སྒྲ་ད་ཅི་སྒྲ་ཚིག་ནང་ཏག་ཏག་ན་བསྡད་ཡོད་ན། ད་སྒྲ་ཚིག་འདི་འདི་མོ་བཤད་ཀྱི་ཟིག་མང་ན་ར་ཅིག་དེ་ར། འདི་ཡིན་གྱི་ན་ད་སྒྲ་ཚིག་གི་ཁྱད་ཆོས་ནང་གི་དོན་ཚན་གཉིས་པ་མོ། སྒྲ་རྒྱུ་དེ་སྒྲ་ཚིག་ནང་གི་གནས་ས་ཟེར་གོ་གི་བཤད་རྒྱུ་ནི། དོན་ཅི་ཆི་ཟིག་རེད་ཟེར་ན། མིང་གི་ནང་གི་གསལ་བྱེད་ཀྱི་ཡི་གེ་དང་དབྱངས་ཀྱི་ཡི་གེ་དེ་གི་ཁུ་ག་ཡིན་གྱི་ན་གོ་ས། གནས་ས་ཟེར་གོ་ནོ་འདི་གོ་ས། གོ་ས་ཟེར་དང་འདྲ་མ་ཟེར། ད་ཁོས་འདི་ཁ་བཤད་གོ་འདི། སྐད་རིགས་གཅིག་གི་ནང་དུ། སྐད་རིགས་གཅིག་གི་ནང་དུ་ད་བོད་སྐད་ལྟ་བུ། རྒྱ་སྐད་ལྟ་བུ། སོག་སྐད་ལྟ་བུ། དབྱིན་ཇིའི་སྐད་ལྟ་བུ། ད་སྐད་རིགས་ཐམས་ཅད་གཅིག་པ་རེད། སྐད་རིགས་གཅིག་གི་ནང་དུ་སྒྲ་རྒྱུ་རེ་རེའི་སྒྲ་ཚིག་ནང་གི་གནས་ས་ནི་རྒྱུན་འཇགས་ཡིན། ད་ཅི་སྟེ་སྐད་རིགས་གཅིག་གི་ནང་ན་ཀ་སྒྲ་ཚིག་གི་ནང་གི་སྒྲ་རྒྱུ་ཡི་གེ་དེ་ཀ་རྒྱུན་འཇགས་གཏན་འཇགས་ཡིན་པ། གཏན་འཇགས་ཤིག་ཡོད། མཚམས་མཚམས་ན་འདི་ར་ཡོད་ནི། མཚམས་མཚམས་ན་གན་ན་ཡོད་ནི། མཚམས་མཚམས་ན་ཡོག་ག་ཟ་བན་རྒྱུ་ནི་དེ་མ་རེད། ཁི་ག་གལ་ཏེ་ཅོག་གཅིག་འདི་ཞིག་ཟིན་ན་ཡོད་ན། འདི་ར་ཡོད་ན་ཁ་ནམ་ཡིན་ན་འདི་ར་ཡོད་ཀྱི་རེད། སྐད་རིགས་གཅིག་གི་ནང་གི་ཟིན་ནི་འོ། ད་སྐད་རིགས་གཅིག་གི་ནང་གི་དཔེ་ཆ་ནི་འདི་ར་ཡོད་ཀྱི་རེད། འདི་ཡི་གེ་འདི་འདི་ར་ཡོད་ཀྱི་རེད། ཡིན་གྱི་ན་འུ་ཚོ་ན་ངེས་ཡོད་ཀྱི་མ་རེད། ཕལ་ཆེར་འདི་ར་ར་ཡོད་ན་ཐང་གི། ཡི་གེ་འདི་ར་ཡོད་ན། ཡང་ན་འདི་ར་ར་ཡོད་ན་ཐང་། ད་གལ་ཏེ་སྐད་རིགས་གཅིག་གི་ནང་ན་བོད་སྐད་ལྟ་བུ་མཚོན་གྱི་ན། གི་སྒྲ་ཚིག་གཅིག་གི་ནང་ད་འདི་སྒྲ་ཚིག་འདི་ཧྲིལ་བོ་སྒྲ་ཚིག་བཤད་དང་འདི། སྒྲ་ཚིག་སྒྲ་རྒྱུ་དུ་མ་ལས་གྲུབ་པ་རུང་། སྒྲ་ཚིག་ནང་ནས་ད་སྒྲ་རྒྱུ་འདི་ལྟ་བུ་མཚོན་གྱི་ན་འདི་ར་ཡོད་ན། ཁ་ནམ་ཡིན་ན་འདི་ར་ཡོད་གི་ཟེར། འདི་མི་ཡོང་གི་ཟེར། འདི་ར་ཡོད་གི་ཟེར། ད་ཁི་ཏི་ཞིག་འདི་འུ་ཆོ་ཞིག་གི་གོ་བ་ཟིག་སྟེར་ཐུབ་གི། སྐད་རིགས་གཅིག་གི་ནང་དུ་སྒྲ་རྒྱུ་རེ་རེའི་སྒྲ་ཚིག་ནང་གི་གནས་ས་ནི་རྒྱུན་འཇགས་ཡིན་ཟེར་གོ་ནོ་ནང་དོན་དེར་གཏན་འཇགས་རྒྱུན་འཇགས་ད་འགྱུར་ལྡོག་མེད་པ། དཔེར་ན། འདི་ཡིག་རིགས་ཀྱི་སྐད་དུ་ཟེར། ཡིག་རིགས་ཟེར་གོ་ནོ་འདི་འུ་ཅི་ཡིག་ཚོགས་ཟེར་གོ་ནོ། རྒྱ་ཡིག་གི་ཡིག་ཚོགས་ཟེར་གོ་ནོ་དེར། ཡིག་ཟེར་གོ་ནོ་ཡིག་ཚོགས། ཨ་ཚོ་ཡུན་ནན་ན་ཡོད་ནོ་གི་གྲངས་ཉུང་མི་རིགས་ཟེར། ད་མདང་ཕྱི་ར་ཅིག་བཤད་ནི་ར། ཡུན་ནན་གི་བོད་ཆོས་མི་རིགས་དེ་ལ་ལོ་ལོ་ཟེར་གོ། ལོ་ལོ། ལྭ་ཟིག་ག་ནག་པོ་ཟིག་གོན་ནས་འདི་མོ་ཞིག་གཡང་ཤ་འདྲ་མ་ཟིག་ལ་གོན་ག་དེ་ནས་ཡིན་གྱི་ན་སྐྱ་འདི་ཁ་ཅིག་དང་ནས་འདི་ཞིག་ཟ་འུ་ཟོ་འུ་ཆོ་ཨ་ཁུ་དཔོན། ཨ་ཁུ་དཔོན་གི་ར་ཅི་ཅི་ཤེས་ཅི་ཞོག་ལ་འདི་ཅི་དང་ནས་འདི་མོ་ཞིག་ན་འགྱུར་གི་ཞིག་ཞོག་ལ། མི་རིགས་དེར། དེ་ཉ་ལོ་ལོ་ཟིག་ཁི་ཅི་ད་སྐྱ་འདི་ཞིག་གི་བ་གི་སྐྱ་རང་རང་སྐྱ་འདི་འདྲ་མི་འདྲ་ནས་དེ་མོ་ཟེར། སྐྱ་ཞིག་རང་ཡི་ད་བ་གི་མི་ཨ་གི་ཅན་པོ་དགའ་པོ་སྐྲ་སྐྱེས་ནས་གི་འདྲ། དེ་གི་ད་སྐྲ་འདི་ཞིག་གི་སྐྱེས་དེ་ནི་དེ་འུ་ཅག་ཁོ་ན་ར་ཙི་གེ་ཟིག་རིག་ས་གོ་དེ་ཡིག་རིགས་ར་བོད་རིགས་འདི་གཉིས་ཀ་ཡིན་གྱི་ན་སྔོན་ཆད་ཡིན་གྱི་ན་འབྲེལ་བ་གཅིག་ཡིན། ད་འུ་ཅག་བཙན་པོ་སྐྱོང་ཟེར་གོ་ནོ་མི་འུ་ཚོ་གི་སྐད་ལ། འདུས་སྲོང་མང་པོ་རྗེ་གླང་སྣ་འཕྲུལ་གྱི་ཇོ་བོའི་སྐད་ལ་ཟེར་ནས་གོ། འདུས་སྲོང་མང་པོ་རྗེ་གླང་སྣ་འཕྲུལ་གྱི་ཇོ་བོ་དང་མི་འུ་ཚོ་སྐད་ལ། འུ་ཆོ་བཙན་པོ་སྐྱོང་ཟེར་ད་ཁི་ཆ་སྤུན་འགྲིག་གཏོང་ནོ་མི་རིགས་དེ་རེད་ཡ། ད་མི་རིགས་དེ་ད་དེང་སང་འདི་ཡིག་ཚོགས་ཟེར་ནོ་འདི་རེད། ཡིག་ཚོགས་ད་སྐབས་དེ་དུས་ཀྱི་བོད་རིགས་ར་ཡིག་རིགས་འདི་གཉིས་ཀ་མི་རིགས་གཅིག་ཡིན་ཁ་འདྲ་མ་ཟེར། ཕལ་ཆེར་ཡིན། སྐད་ཆ་སྟེང་ནས་གཅིག་ཡིན་ནི་རེད་ད། སྐད་ཆ་སྟེང་ནས་ཡང་ཆེ་སྐད་ཁོངས་གཅིག་གི་ན་བཞག་ནི། སྔོན་ཆད་གཅིག་ཡིན་ཟེར་ནོ་ནང་དོན་རེད། འཇུ་སོང་། ད་ཡིག་རིགས་ཀྱི་སྐད་ཀྱི་ནང་ན་ཆེ་འདོད་གོ་ཟེར། དཔེ་འཇོག་རྒྱུ་ན་ང་ལྟ་བུ་རེད་འདི། ད་ང་རེད་མོ་རེད། ང་རེད་འདི། ང་ལྟ་བུ་ལ་མཚོན་རྒྱུ་ན། སྒྲ་ཚིག་གཅིག་མགོར་བྱུང་བ་ལས་མཇུག་ཏུ་མི་འབྱུང་ཟེར། ད་སྒྲ་ཚིག་གཅིག་ལྟ་བུ་མཚོན་རྒྱུ་ན། སྒྲ་ཚིག་ནང་ནས་ང་འདི་ནམ་ཡིན་ན་མགོ་ན་ཡོད་གི་ཟེར། མགོ་མིང་སྒྲ་ཚིག་མགོ་ན་ཡོད་གི། དཔེར་ན་ཨ་ཅེ་བོད་སྐད་ཀྱི་སྔོན་འཇུག་གི་ཡི་གེ་ལྟ་བུ་རེད། སྔོན་འཇུག་གི་ལྟ་བུ། ད་ཡི་གེ་གི་སྔོན་དུ་ཡོང་གི་ཟེར། མཇུག་སུ་མི་ཡོང་བ། ད་ཨ་ཅེ་བོད་སྐད་ལྟ་བུ་མཚོན་རྒྱུ་ན་ང་ལྟ་བུ་མཚོན་རྒྱུ་ན་མཇུག་རུང་། སྔོན་འཇུག་གི་བྱས་ན་ང་ཡོད་གི། མེད་ཀ་ཟེར། ཨ་ཅེ་བོད་སྐད་ལྟ་བུ་མཚོན་རྒྱུ་ན་ང་འདི་སྒྲ་ཚིག་འདི་ཚ་ན་ཡོད། ཡིག་སྐད་ལྟ་བུ་མཚོན་རྒྱུ་ན་སྒྲ་ཚིག་འདི་ཚ་ན་ཡོད། མགོ་ན་ཡོད་ཟེར། མི་འབྱུང་བ་དང་ཟེར། རྒྱ་སྐད་པེ་ཅིན་སྐད་དུ་ང་ལྟ་བུ་གང་ན་ཡོད་གི་ནི་འདི་ང་ལྟ་སྒྲ་ཚིག་གི་མཇུག་ཏུ་བྱུང་བ་ལས་མགོར་མི་བྱུང་ཟེར། ད་རྒྱ་ནག་གི་པེ་ཅིན་སྐད་ལྟ་བུ་མཚོན་རྒྱུ་ན་ང་འདི་ལྟ་བུ་མཚོན་རྒྱུ་ན་སྒྲ་ཚིག་གི་མཇུག་ཏུ་བྱུང་བ་རྗེས་འཇུག་ཡིན་པ་མ་གཏོགས་སྔོན་འཇུག་ར་འདི་ལ་སོགས་མི་ལོག་གི་ཟེར། ཡིན་ན་ཡང་ད་ལྟ་ཅིག་ལྕོག་དང་སོ་བོད་ཀྱི་ལྷ་སའི་སྐད་དུ་ཅི་སྟེ། ང་ཟེར་གོ་ནོ་འདི་སྒྲ་ཚིག་གི་མགོར་འབྱུང་སྲིད་ཅིང་སྒྲ་ཚིག་གི་མཇུག་ཏུ་ཡང་འབྱུང་སྲིད་ཟེར། ད་ཁི་སྒྲ་ཚིག་གི་མགོ་བྱུང་ན་ར་ཆོག་གོ། སྒྲ་ཚིག་གི་མཇུག་ཏུ་ཡང་བྱུང་ན་ཆོག་གོ་ཟེར། ད་དཔེ་འཇོག་རྒྱུ་ན་ངང་གསར་ཟེར་ན་ངང་བ་ལྟ་བུ་མཚོན་རྒྱུ་ན་སྒྲ་ཚིག་གི་མགོ་ན་ཡོད་ཀ། སྒྲ་ཚིག་གི་ངང་ལྟ་བུ་མཚོན་རྒྱུ་ན་སྒྲ་ཚིག་གཅིག་ཡིན་རེད། ད་འུ་ཆོ་ཡིག་སྐད་དང་ཁ་སྐད་གཉིས་ཀྱི་ཤིན་ཏ་ཞིག་ཉན་མ། འུ་ཆོ་འདི་བ་གི་ཞིག་གི་འདི་ལས་མ། ད་འདི་ལྟ་བུ་མཚོན་རྒྱུ་ན་ང་ཟེར། ངང་ལྟ་བུ་མཚོན་རྒྱུ་ན་འདི་ངང་ཟེར་འདི། ངང་ལྟ་བུ་མཚོན་རྒྱུ་ན་ད་ནི་ང་འདི་སྒྲ་ཚིག་འདི་སྒྲ་ཚིག་ཟེར་མོ། སྒྲ་ཚིག་མགོ་ན་ཡོད་གི་གཞུག་ན་ཡོད་གི་འདི། རྒྱ་སྐད་ལྟ་བུ་མཚོན་རྒྱུ་ན་མེད་གི་ཟེར་གོ། སྒྲ་ཚིག་གི་མགོ་ན་མེད་གི་ཟེར། ང་མགོ་བཅད་ནི་དེ་མོ་གི་སྒྲ་ཚིག་ཟིག་གི་མེད་གི་རྒྱ་ནག་ཤེད་ལ། ཡི་གེ་ལྟ་བུ་མཚོན་གྱི་ན་ཁོས་ད་གོང་ནས་བཤད་གོ་ནོ་འདི། དེ་ལྟ་བུ། ད་བོད་ཀྱི་སྐད་དེ་ནི་ལྷ་སའི་སྐད་ཀྱི་ནང་ན་ཡིན་གྱི་ན་མགོ་ན་ཡོད་གི་ལྟག་ཀ་ན་ཡོད་གི་དེ་ཟེར་གོ་ག་སྐད་ཆ་བཤད་གོ། འདི་ངས་ཡིན་གྱི་ན་གོ་སླ་བའི་དོན་དུ་ཡིན་གྱི་ན་ད་འདི་སུམ་ཅུ་པ་གི་ལུང་ཟིག་དྲངས་ནས་འདི་འདི་ཐུག་ཐུག་ག་མི་ཐུག་གི་འདི་ངས་དོགས་པ་ཡིན། དེ་ལ་རྗེས་འཇུག་བཅུ་ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག་མི་འཇུག་པ་ནི་20འོ་ཟེར་གོ་ནོ་འདི་ནང་ནས་ཡིན་གྱི་ན་རྗེས་འཇུག་བཅུ་ཟེར་གོ་ནོ་ཐ་སྙད་འདི། རྗེས་འཇུག་བཅུ། རྗེས་འཇུག་བཅུ་ཞེས་པའི་ཐ་སྙད་འདི། དེ་ནས་སྔོན་འཇུག་ལྔ་ཞེས་པའི་ཐ་སྙད་འདི། དེ་མི་འཇུག་པ་མིང་གཞི་ཟེར་གོ་ནོ་འདི་20། ད་འདི་ལྟ་བྱེད་ཀྱི་ན་སྒྲ་ཚིག་ནང་གི་དེ་རིང་སྐད་ཆ་བཤད་ཀྱི་ན་སྒྲ་ཚིག་ནང་གི་སྒྲ་འཇུག་གནས་ས་ལྟར་དུ་བཤད་ནོ་སྐད་ཆ་ཟིག་རེད། ད་རྗེས་སུ་འཇུག་པའི་ཡི་གེ་བཅུ་ཡོད། སྔོན་དུ་འཇུག་པའི་ཡི་གེ་ལྔ་ཡོད། མི་འཇུག་པ་གི་མིང་གཞི་ཡི་གེ་20ཐམ་པ་ཡོད་ཟེར་ནོ་འདི་ད་ཁི་ག་དེ་ཁ་བཤད་སྟངས་ནི་རེད། དེ་མོ་ཟིག་འདྲ་མ་ཟིག་རེད། ཞེས་གསུངས་པ་དང་འདྲ་བོ་ཟིག་ཅིག་གསུངས་པ་ཅིག་དེ། འདི་ཅིག་སྒྲ་རྒྱུ་དེའི་སྒྲ་ཚིག་ནང་གི་གནས་ས་ལྟ་བུ་འདི། དེ་གི་ད་ཡིན་གྱི་ན་ཁྱད་ཆོས་ཡིན་གྱི་ན་གསུམ་པ་མོ་སྒྲ་རྒྱུ་དང་སྒྲ་རྒྱུ་བར་དུ་འབྲེལ་བའི་ནུས་པ་ཟེར་ནོ་འདི་ཡོད་ཀྱི་ན། འདི་ཁི་གི་འདི་ཁ་ཆེ་ཞིག་གོ་གོ་ཟེར་ན་ཨ་ཅོ་དཔེ་ཆ་ཐོག་ན་འདི་ཁ་ཆེ་གོ། སྐད་རིགས་མི་གཅིག་པའི་ནང་དུ། ད་སྐད་རིགས་མི་གཅིག་པའི་ནང་དུ་སྒྲ་རྒྱུ་དེའི་སྒྲ་ཚིག་ནང་གི་སྒྲིག་སྟངས་ལ་ཁྱད་ཆོས་མི་གཅིག་པ་ཡོད། ད་འདི་ཁ་ཆེ་གོ་ནི་སྒྲ་རྒྱུ་ལ་ལ་ཕན་ཚུན་ཟུང་དུ་འབྲེལ་ཐུབ་པ་དང་། ལ་ལ་ནི་ཕན་ཚུན་ཟུང་དུ་འབྲེལ་མི་ཐུབ། འདི་འཛམ་བུ་གླིང་སྐད་རིགས་ཐམས་ཅད་གཅིག་ཡིན་དང་ཟེར་ཏེ། སྒྲ་ཚིག་ནང་ན་སྒྲ་ཚིག་ཟིག་གྲུབ་པ་ལ་སྒྲ་རྒྱུ་སྒྲ་རྒྱུ་རེད། སྒྲ་རྒྱུ་ལ་ལ་ཟིག་མཉམ་དུ་ཁི་འབྲི་ཐུབ་གི་ཟེར། སྒྲ་རྒྱུ་ལ་ལ་ཞིག་ནི་ད་གསལ་བྱེད་ཀྱི་ཡི་གེ་ན་ཆོག་གི། དབྱངས་ཀྱི་ཡི་གེ་ལ་ལ་ནི་ཕན་ཚུན་ཟུང་དུ་འབྲེལ་ཐུབ་གི། ཕན་ཚུན་སྦྱོར་ཐུབ་གི། དཔེ་འཇོག་རྒྱུ་ན། ད་འདི་ལྟ་བུ་མཚོན་རྒྱུ་ན་ཅིག་སྦྱོར་ཐུབ་ནི་ཅིག་ཡོང་། ད་ཀ་ལྟ་བུ་མཚོན་རྒྱུ། དེ་ནས་ཨ་ལྟ་བུ་མཚོན་རྒྱུ་ན། ཨེ་ལྟ་བུ་མཚོན་རྒྱུ་ན། འདི་གཉིས་ཀ་ཅིག་སྦྱོར་ན་ཆོག་གི་འདི། ཀ། འདི་གི་སྦྱོར་ཚུལ་གི་དེ་མོ་ཅིག་ཡོད་གི་འདི་གི། ཡོད་གི། དེ་ནས་ཡིན་གྱི་ན། འདི་ལྟ་བུ་མཚོན་རྒྱུ་ན། མེད་ཀ། འདི་ལྟ་བུ་མཚོན་རྒྱུ་ན་འདི་མོ་ཡི་གེ་འུ་ཆོ། ད་འདི་སྒྲ་རྒྱུ་ལ་ལ་ཞིག་ཕན་ཚུན་ཟུང་དུ་འབྲེལ་མི་ཐུབ་ཟེར། ད་འདི་ལྟ་བུ་ཡི་གེ་འུ་ཆོ། བོད་ཡིག་གི་སྟེང་ནས་སོང་ན་ཡོད་ཀ་མེད་ཀི་ནི། མེད་ཀི་མོ་ར། ད་འདི་ལྟ་བུ་མཚོན་རྒྱུ་ན་འདི་ར་ཞིག་གོ་ནོ་སྒྲ་རྒྱུ་ལ་ལ་ཞིག་ཟུང་དུ་འབྲེལ་ཐུབ་པ་དང་ལ་ལ་ཞིག་ཟུང་དུ་འབྲེལ་མི་ཐུབ་ཟེར་གོ་ནོ། འདི་གཉིས་སྒྲ་རྒྱུ་རེད་མོ། འདི་སྒྲ་རྒྱུའི་གསལ་བྱེད་ཀྱི་ཡི་གེ་མ། འདི་སྒྲ་རྒྱུ་དབྱངས་ཀྱི་ཡི་གེ་ནི། འདི་ལྟ་བུ་འུ་ཆོ་ཡོད་ཀི་ལ་ཡོད་ཀི། འདི་གཉིས་ཀ་གཉིས་ད་ཟུང་དུ་འབྲེལ་ཐུབ་པ་རེད། སྒྲ་རྒྱུ་འདི་གཉིས། ཡིན་ན་ཡང་འདི་ར་འདི་གཉིས་ཟུང་དུ་འབྲེལ་མི་ཐུབ་པ་རེད། ཀ་དང་ཁ་འདི་ལྟ་བུ་མཚོན་རྒྱུ་ན་འདི་མོ་ཡི་གེ་འུ་ཆོ་མེད་གི། ཟུང་དུ་འབྲེལ་མི་ཐུབ་པ་རེད། ན་འདི་ལྟ་བུ་མཚོན་རྒྱུ་ན་ཟུང་དུ་འབྲེལ་ཐུབ་ག་མི་ཐུབ་གི་ཟེར་ན། ཡི་གེ་འདི་གཉིས་ལྟ་བུ་མཚོན་རྒྱུ་ན་ཟུང་དུ་འབྲེལ་ཐུབ་ག་ཡོད་ཀ། འདི་མོ་ཡོད་གི་འདི། ཡི་གེ་འདི་གཉིས་ཡིན་གྱི་ན་ཡང་ཡི་གེ་འདི་ཟུང་དུ་འབྲེལ་ཐུབ་པ་རེད། དེ་ན་ད་འདི་ཟུང་དུ་འབྲེལ་ཐུབ་པ། འདི་ཟུང་དུ་འབྲེལ་མི་ཐུབ་པ། འདི་ཟུང་དུ་འབྲེལ་ཐུབ་པ་རེད་ཀ། ཁི་གི་ཡིན་གྱི་ན་འདི་ཁ་ཡིན་གྱི་ན་ཁི་གི་ནང་དོན་འདྲ་མོ་གན་ལྟ་བུ་རེད། ད་སྒྲ་ཚིག་ཅིག་གྲུབ་པ་ལ་སྒྲ་རྒྱུ་ལ་ལ་ཕན་ཚུན་ཟུང་དུ་འབྲེལ་ཐུབ་པ་དང་ལ་ལ་ནི་ཕན་ཚུན་ཟུང་དུ་འབྲེལ་མི་ཐུབ། དཔེར་ན་ཨ་མདོ་ཡུལ་ཕྱོགས་མང་ཆེ་བར། ད་འདི་ཉན་པར་འཇོག་འདི་གན་དཔར་མཁན་གྱི་བྲིས་ནོར། མང་ཆེ་བར་ཟེར་ན་འདི་དབྱངས་འདི་ཆི་ལོག་གོ་ན། ཨི་ར་ཟེར་ར། ད་ཞིག་དབྱངས་ཤིན་ཏུ་མཐོ་བ་རེད། ཨི་ར། འདི་ཨུ་ར་ཟེར་ར། དབྱངས་ཨི་དང་ཨུ་གཉིས་ཀྱི་གཞུག་ལ། ཅི་སྟེ། གསལ་བྱེད་ཅི་ཡང་ཟུང་དུ་འབྲེལ་བྱེད། ཟུང་དུ་འབྲེལ་བྱེད་མི་ཐུབ། ཟུང་འབྲེལ་བྱེད་མི་ཐུབ། འདི་དུ་འདི་མི་དགོས། ཟུང་འབྲེལ་བྱེད་མི་ཐུབ་པར། རྣམ་པར་གསལ་བའི་སྒྲ་ཚིག་ཅན་ཞིག་ཡིན་ཟེར་ན། ད་ན་ཁི་གི་འདྲ་བྱེད་དགོས་འདི། ཨི་ན་ཆོག་གི་ཨུ། འདི་གི་རྗེས་སུ། གཞུག་ལ། གསལ་བྱེད་ཅི་ཡང་ཟུང་དུ་འབྲེལ་མི་ཐུབ་གི་ཟེར་དང་ཟེར་གར་ཆོག་ཨ་མདོ་ཡི་སྐད་དུ་ཟེར། ད་འདི་ཆི་ཟེར་ན་ཁི་གི་ནང་དོན་འདྲ་མོ་འདི་མོ་ཡི་གེ་མེད་གི་ཟེར། ད་ཅི། ཡ་ཀ་འདི་མིང་གཞི་འདི་བཞག་དང་། ཁི་གི་ཨི་ར་གི་གུ་རི་མོ་ད་གི། ཡང་ན་ཀ་ཞབས་ཀྱུ་ཀུ། འདི་ལྟ་བུ་མཚོན་ན་ད་འདི་ལྟ་ག་ཡིན་གྱི་ན་རྗེས་འཇུག་ཡི་གེ་ཅང་རང་ཞུགས་མི་ཐུབ་གི་ཟེར་གོ་ནོ། འདི་ཁ་ར་ཞུགས་མི་ཐུབ་གི་ཟེར། འདི་མོ་བ་གི་མེད་གི་དེ་ཟེར་ན། ད་ལ། འདི་འུ་ཆོས་བཞག་པ་དང་འདྲ་ཆོག་གི། འུ་ཆོས་ཡི་གེ་འདི་དག་འབྲི་རྒྱུ་ན། འདི་མོ་ར་མོ་བ་གི་འདི། འདི། འདི་མོ་ཡིན་གྱི་ན་ཨ་མདོའི་སྐད་ནང་ན་ཡི་གེ་མེད་གི་ཟེར་གོ་ད་འདི། ཡིན་ན་ཡོད་གི་མོ། ཀློག་ན་ཅི་ཀློག་ཐུབ་གི་མོ་དེ་ཟེར་ན་ད། ཅི་འདི་ནས་ཅི་འདི་ཡི་གེ་འདི། ཀ་མོ་ཡི་གེ་གི་འབྲི་སྟངས་ཡོད་ག་ར། ཅི་ཡི་གེ་ཡོད་གི་ཅི་སྟེ། ཁི་དཔེ་ཆ་འདིའི་ཐོག་ན་ཚུན་གི་གུ་ཅི་ཨི་བྱས་ཀློག་པ་རེད། མ་གི་མི་ཨི། མ་ཞབས་ཀྱུ་མུ། མུ། ད་ཨི་དང་ཨུ་གཉིས་ཀྱི་གཞུག་ལ་གསལ་བྱེད་ཀྱི་ཡང་ཟུང་དུ་འབྲེལ་བྱེད། རྗེས་འཇུག་གི་གསལ་བྱེད་ཀྱི་ཡི་གེ་གཅིག་ཀྱང་བརྗོད་མི་ཐུབ་གི། ན་བརྗོད་མི་ཐུབ་ན་མ་གི་མི་ག་ཟེར་མི་གན་ཆེ་ནས་དེ་ཟེར་ན་ད་གན་གྱི་མ་ཞབས་ཀྱུ་མུ་ཨུ་བྱས་ཀློག་དང་། ད་མ་གི་གུ་མི་ག་བཞག་མིག་དེ་ན་གོ་ག་ཀློག་སྟངས་ངོ་མ་གན་རེད། ཁི་དཔེ་ཆ་འདིའི་ཐོག་ན་བཤད་ཀྱི་ན་གན་གི་ཀློག་སྟངས་ངོ་མ་ཀློག་རྒྱུ་ན་མ་གི་གུ་མི་ག་བཞག་མིག་མིག་མིག་དེ་མོ་ཨ་མདོ་སྐད་གི་ན་མེད་གི་བ་སྒྲ་གདངས་དེ་མོ། ཡོད་ནི་མ་རེད་མོ། ཨི་གི་ཁ་ད་གསལ་བྱེད་ཡི་གེ་གང་ཟིག་བཞག་ན་དེ་བརྗོད་མི་ཨི་ར་གསལ་བྱེད་ཀྱི་ཡི་གེ་གཉིས་སྦྱོར་སྲོལ་དེ་མོ་ཡི་གེ་མེད་གི་ཟེར་བོ། ཨ་གི་གུ་ཨི་ཨི་ཅི་འདི་ན་ཨི། ཨི། ད་འདི་ན་འོ་ཅི་ཡིན་གྱི་ན། ཅིག་ལེགས། ལ་འགྲེང་བུ་ལི་ག་བཞག་ལེགས། འདི་མོ་འུ་ཆོ་ཨ་མདོ་ཡུལ་སྐད་ཀྱི་འབྲོག་སྐད་ཀྱི་ནང་ན། ལ་ག་བཞག་ལག་ལ་འགྲེང་བུ་ལི་ག་བཞག་ལེགས། ལག་ལེགས། དེ་མོ་ཡོད་ནི་ཡོད་ཐལ། དེའི་ཕྱིར་ན་ཨ་འགྲེང་བུ་ཨི་རེད། འདི་ར་ཞིག་གོ་ན་ཨ་གི་གུ་ཨི་དེ་སྟེང་ན་མཐོན་པོ་ཡིན་ནི། ལེགས་དེ་ཨ་འགྲེང་བུ་ཨི་དང་རྗེས་འཇུག་སྦྱོར་ཐུབ་པ་རེད། འདི་ར་ཞིག་གོ་ནོ་ཨ་གི་གུ་ཨི་དང་རྗེས་འཇུག་དེ་ན་ད་དེ་སྟེང་ན་མཐོན་པོ་བྱ་དགོས་དང་ཟེར་ཡ། ལེགས། འདྲ་མ་ཟིག་ལེགས། ལ་གི་གུ་ལི་ག་བཞག་ལེགས། འདི་མོ་ཟིག་མེད་གི་ཟེར། འདི། ཅི་འདི་ཁ་ལྟ་བ་ན་ཨ་མདོ་ཡུལ་ཕྱོགས་མང་ཆེ་བ་རེད་ཟེར་གོ་ག་ད་མང་ཆེ་བ་ན་མཐའ་གཅིག་ཏུ་མ་ཟ་འབྲོག་སྐད་ཀྱི་ནང་ན་ཕལ་ཆེར་ཡོད་ན་ཐང་། མང་ཆེ་བ་ན་ཆི་ཟེར་ན་ཨི་དང་ཨུ་གཉིས་ཀྱི་གཞུག་ལ་གསལ་བྱེད་ཀྱི་ཡང་ཟུང་འབྲེལ་བྱེད་མི་ཐུབ། ད་རྣམ་པ་ཞིག་སྒྲ་ཚིག་ཡིན་ཤ་སྟག་རེད། རྒྱ་སྐད་ཀྱི་རྒྱ་ནག་པེ་ཅིན་སྐད་ན་བ་ཐ་ད་འུ་ཆོ་རྒྱ་འདི་ལྟ་བུ་ཆི་ཀློག་དགོས་ན། འདི་ཆེ་ན། ཨོ་ད་ཤེས་གི། ད་ཉིན་གུང་གསུམ་གི་ཤེས་སོང་ཟིག་ད་ཉིན་གུང་གསུམ་གི་ཤེས་སོང་དུས་འུ་ཆོ་རེ་བ་ཆེན་པོ་ཡོད་གི། འདི་ཆི་ཟེར་ན་ཨུ་ར་ཟེར་ར། ཨུ། འདི་ཨི། ཨུ། འདི་ཆི་ཟེར་ན་ལ་རེད། ཨོ་ཧྲ་གི། ཨོ་ད་ཤེས། འདི་ན་རེད། ཨོ་རེད། ད་ཅིག་ལྟོས་ཡ། རྒྱ་ནག་པེ་ཅིན་སྐད་དུ་དབྱངས་ཀྱི་ཡི་གེ་ཨུ་འདུག་སྟེང་རྗེས་འཇུག་གི་ཡི་གེ་ལ་དང་ན། སྐྱེ་དངོས་སྔོན་གྱི་གསལ་བྱེད་ཀྱིས་ཟུང་འབྲེལ་བྱེད་ཐུབ་པ་ལས་གསལ་བྱེད་གཞན་དག་གཏན་ནས་ཟུང་འབྲེལ་བྱེད་མི་ཐུབ། ཅེས་ཏེ་ཨུ་ཟེར་གོ་ནོ་འདི་ད། སྐྱེ་དངོས་སྔོན་གྱི་གསལ་བྱེད། ཨུ། དཔེ་ནོ་ཟེར་ན་འདི་ལུས། ནུས། ལུས། ནུས། དེ་ལྟར་དུ་ཀློག་ཐུབ་པ་མ་གཏོགས་གསལ་བྱེད་གཞན་པ་ལ་ཡིན་གྱི་ན་འདི་ལྟ་བུ་གསལ་བྱེད་མེད་གི་དུ་ཟེར། དེས་ན་ད་འདི་ངས་ཆི་ཟེར་ན་འདི་ལྟ་བུ་འུ་ཆོ་བོད་ཀྱི་སྐད་ཆ་ནང་གི་འདི་ཡིན་ནམ་མིན་ནམ་ཆི་བློ་གྲོས་ཆོ། བཟུང་དང་འུ་ཆོ་རྟགས་འཇུག་གི་ནང་ན་སྐད་ཆ་འདི་མོ་ཟིག་དེ་དག་རེ་རེའང་བཞི་བྱེད་དེ། གང་ལ་འཇུག་བྱེད་གང་གིས་བྱེད། ཇི་ལྟར་འཇུག་བྱེད་ཅི་ཕྱིར་བྱེད། གང་ལ་འཇུག་པར་བྱེད་ཅེ་ན་ཟེར་འདུག་ལས་ད། ད་འདི་ད་ཨ་ཅེ་ད་ཅིག་བཤད་གོ་ནོ་སྒྲ་སྒྱུར་དང་སྒྲ་སྒྱུར་བར་དུ་ཟུང་དུ་འབྲེལ་བའི་ནུས་པ་གི་ཆ་ལས་ད་བཤད་ནི་གི་སྐད་ཆ་ཟིག་ཁ་ན་མ་ཟེར། ཕོ་ནི་ཕོ་དང་མོ་ལ་འཇུག་ཟེར་འདི། མོ་ནི་མོ་དང་མ་ནིང་ལ་ཟེར། མ་ནིང་ཡང་ནི་ཕོ་མོ་ལ་འོ་ཟེར། ད་ཡང་ད་ཨ་ཅེ་ཆི་ན་ཨ་ཅེ་འགྲེལ་བཤད་ཅིག་སུ་མང་། ཤིན་ཏུ་མོ་ནི་མ་ནིང་དང་། མོ་དང་ཤིན་ཏུ་མོ་ཉིད་ལ་འོ་ཟེར། ད་འདི་ད་ཡི་གེ་འདི་ཡི་གེ་འདི་འཇུག་ག་ཡི་གེ་འདི་ཡི་གེ་འདི་མི་འཇུག་ཟེར། འདི་འདི་མི་འཇུག་འདི་འདི་འཇུག་ག་ཟེར། ད་ཁོ་ཟུང་དུ་འབྲེལ་དུས་ནུས་པ་བཤད་དང་། ཐ་ཚིག་མ་ནིང་ནས་ཟུང་དུ་འབྲེལ་མི་ཐུབ་བཤད་དང་ཟེར་འདི། ཕོ་ནི་མ་ནིང་ལ་མི་འཇུག་ཟེར། འདི་ཕོ་ནི་མ་ནིང་ལ་མི་འཇུག་ཟེར། མོ་ནི་ཕོ་ལ་འཇུག་པ་མིན། མ་ནིང་རང་ལ་རང་མི་འཇུག་ཟེར། རང་གི་སྡེ་དང་འཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར་ཟེར། མ་ནིང་མོ་ཡང་དེ་བཞིན་ནོ། ད་འདི་ད་བཤད་ལས་སོང་ན་ད་ཅི་ཆི་བཤད་ཚུལ་ཟེར་ན་སྒྲ་ཚིག་ནང་ནས་སྒྲ་སྒྱུར་དང་སྒྲ་སྒྱུར་བར་དུ་ཟུང་དུ་འབྲེལ་བའི་ནུས་པ་གི་ཆ་ལས་ད་བཤད་དང་། འདི་གི་འཇི་ན་སྒྲ་སྐད་བརྡ་རིག་པ་གི་སྤྱི་བཤད་གི་ནང་གི་འདི་བཤད་དང་། མ་ནིང་བཤད་ནོ་འདི་དག་ཁོ་ཅི་བོད་སྐད་གི་གནས་སྟངས། ད་ངས་ནི་རྒྱ་སྐད་སྒྱུར་སྟངས་ན་ཆོག་ནི། གང་ལ་འཇུག་བྱེད་གང་གིས་བྱེད། ཇི་ལྟར་འཇུག་བྱེད་ཅི་ཕྱིར་བྱེད། གང་ལ་འཇུག་པར་བྱེད་ཅེ་ན། རྒྱ་སྐད་ཡིན་པའི་ཕྱིར་ན་ཕོ་ནི་ཕོ་དང་མོ་ལ་འཇུག་མོ་ནི་མོ་དང་མ་ནིང་ལ་ཟེར་ནོ་འདི། ཕོ་ནི་མོ་དང་ཕོ་ནི་ ཕོ་དང་མོ་ལ་འཇུག་ཟེར་གོ་ནོ་འདི་ངས་ཕོ་ནི་ཕོ་དང་མ་ནིང་ལ་ཟེར་ཐིག་གཅིག་བཏང་ན་ཆོག་གོ། ད་ལྟ་ཨ་ཅི་རྒྱ་སྐད་ལ་ཞིབ་འཇུག་བྱེད་པའི་གོ་རིམ་ཁྲོད་ནས་ད་ཤེས་རྒྱུ་རེད། ཧ་གོ་ཡོང་། ད་འདི་སྤྱིར་བཏང་ཨ་ཅི་ཐ་སྙད་2500། ད་2500ཞིབ་འཇུག་བྱས་ན་ད་ཤེས་བུ་ལོང་། ད་ཐ་སྙད་2500འདི་ཁ་ཡོང་རྒྱུ་གཅིག་སྟེ། འདི་ཁ་བྲིས་སོང་། ད་ང་ཆོ་འདི་ཨང་རྟགས་ནི་ཨང་རྟགས་འདི་ཁ་བྲིས་སོང་ནི་འདི་ཁ། ཨང་རྟགས་གི་བྱང་ནི་2500ད་བྲིས་སོང་འདི། ད་རྫ་གི་ཨ་ཅི་ཐ་སྙད་2500འདི་མོ། ད་ཁོང་ཚོ་ད་ཐ་སྙད་དང་མོ་ཁོང་ཚོ་ན་ཉི་མ་ལྟ་བུ་བྲིས་སོང་ནི་འདི། ཉི་མ་ལྟ་བུ། ད་ངས་ཁྱོད་སྐད་ཆ་དྲིས་ན་ཁྱོད་ཉི་མ་ཞེས་པ་འདི་ཁྱོད་ཀྱི་སྐད་ཆ་ནང་ཆི་ལོག་གོ་ཟེར་ན། ད་ཁྱོད་ཨ་མདོ་བ་གཉིས་སུ་དྲིས་ན་ཆི་ཟེར་རྒྱུ་རེད། འདི་ལ་ཆི་ཟེར་གོ། ཨོ་ཁེ་གི་ནུ་མ་ར་ཟེར་གོ་གི་ནི། ད་ཅིག་ཉི་མ་ཟེར་ནོ་ད་ནུ་མ་ཟེར་གོ། ད་ཉི་མ་ད་འདི་ཁ་འདྲི་རྒྱུ་རེད་ག། ད་ཅིག་ཁུར་ཁུར་དྲིས་འཇུག་ནོ། ཉི་མ་ཟེར་འདི་ཁ་དྲིས་འཇུག་འདི། ཡ་དེ་ནས་ཡིན་གྱི་ན། ཟླ་བ་ལྟ་བུ་ལ་ཆི་ཟེར་ཟེར། ཟླ་བ་ལ། ཟླ་བ་རེད། ནམ་མཁའི་ཟླ་བ་ལ། རྫ་ཟེར་གི་མོ་ར། ཨ་ཅི་ཨ་མདོ་གི་ཟླ་ཟེར་ནི་མ་རེད། རྫ་ཟེར་ནི་ར། རྫ་ཟེར། ཟླ་བ་ལ་ཆི་ན་རྫ་ཟེར་ནི། ཤེས་ཡོང་ནི། རྫ་དང་རྫ་བ་གཉིས་ཁྱད་པར་ཡོད་ག་མེད་གི། ཡང་ན་རྫ་རེད། ཡང་ན་རྫ་བ་རེད། རྫ་བ་ཡོད་ག་མེད་གི་ཅི་འདི་ཁ་ནི། དེ་ནས་གསུམ་པ་མོ་ད་ཁོང་ཅོག་ཙེ་ན་སྐར་མ་ཡོད་གི་འདི། སྐར་མ་ལ་ཆི་ཟེར། སྐར་མ་རེད། ད་ཅི། དེ་ཅི་བོད་སྐད་ཀྱི་ཨ་མདོ་སྐར་མ་ཟེར་མི་འདུག་ས་ཆ་ལ་ལ་སྐར་མ་མི་ཟེར་ན་ཐང་། ཨ་ཅི་ད་འདི་ཁ་ཚོར་རྟོག་ཡིན་ན་འདི་ཁ་ཟེར་སྐར་མ་ཟེར་འདི་ཁ་ཟེར་འདི། སྐད་ཆ་འདི། ད་འདི་ཁ་ཀྲིག་ཀྲིག་ཀྲིག་ཡོང་ན་ད་ཅི་གསལ་བྱེད་ཅིག་གི་ཤེས་འགྱུར་འདི། ད་ཉ་དང་ཨུ་གཉིས་ཀ་བརྗོད་ན་ཆོག་འདི་ནང་འདི། ཉ་དང་ཨུ་གཉིས་ཀ་བརྗོད་ས། མ་དང་ཨ་གཉིས་ཀ་བརྗོད་ན་ཆོག་འདི། ཛ་དང་ཨ་གཉིས་ཀ་བརྗོད་ན་ཛ་དང་ཨ་འདི་ཁ་ཡོད་གི་འདི། ཧ་དང་འདི་ཧ་ག་གཉིས་ཀ་བརྗོད་ན་ཆོག་འདི། ཀ་ཨ་ར་མ་འདི་ཁ་ཡོད། འདི་ཁ་ད་ཅི་ཟེར་འདི་ནང་ན་གསལ་བྱེད་ཀྱི་ཡི་གེ་དོ་ནོ་གྲངས་ཀ་དོ་ནོ་གསལ་བྱེད་ཀྱི་ཡི་གེ་ཆི་མོ་ཟིག་ནོ། དབྱངས་ཀྱི་ཡི་གེ་ཆི་མོ་ཟིག་ནོ། མིང་2500ཕྱིར་འབྲི་དུས་ད་ཧ་གོ་ཡོང་རྒྱུ། དེ་གི་ད་གསལ་བྱེད་ཀྱི་ཡི་གེ་ནང་ནས་ཕན་ཚུན་ཡི་གེ་གང་གང་ཕན་ཚུན་བརྗོད་ན་ཆོག་གོ་བརྗོད་ན་མི་ཆོག་ད་སྒྲ་ཚིགས་ཀྱི་རྣམ་པ་ཐོན་བཏང་ནོ་ར། སྒྲ་ཚིགས་ནང་གི་སྒྲ་རྒྱུད་ཀྱི་གནས་ས་ར་ཐོན་བཏང་ནོ་ར། འབྲེལ་ནུས་པ་ར་ཐོན་བཏང་། ད་ཨ་ཅི་བརྡ་སྤྲོད་ཁ་གཏན་ལ་ཕབ་བཏང་ན་ཆོག་འདུག་ཟེར། འདི་ལྟ་ཡིན་གྱི་ན་ཨ་ཅི་མི་རིགས་ཤིག་ལ་ཡི་གེ་མེད་ན། ཡི་གེ་བཟོ་བའི་ཚེ་ན་ད་འདི་ལྟ་ཡི་གེ་བཟོ་གི། འདི་ཁ་ཟིན་ནི་རེད། འདི་ཁ་བཟོ། དེ་ནོ་དེ་ཁི་ད་ཁ་ཅིག་གི་ཡིན་གྱི་ན་རྟགས་འཇུག་གི་བཟོ་རྩ་བ་འདི་སྐད་བརྡ་རིག་པ་སྤྱི་བཤད་ལྟ་བུ་ཞིག་རེད་ཟེར་དེ་བཤད་གོ་ཡོད་གི་དང་སོང་། ཨ་ཅི་རྟགས་ཀྱི་འཇུག་པ་གི་རྩ་བ་ར་སུམ་ཅུ་པ་རྩ་བ་འདི་གཉིས་ཀ་སྐད་བརྡ་རིག་པ་སྤྱི་བཤད་ལྟ་བུ། སྐད་རིགས་སྤྱི་གི་བརྡ་སྤྲོད་ཀྱི་ཁྱད་ཆོས་སྟོན་པའི་བརྡ་སྤྲོད་ཀྱི་གཞུང་ཞིག་ཡིན་དུ་ཟེར་གོ་ནི་ཡོད་གི་གོ། དུ་ཟེར་གོ་ནི་ཡོད་གི། ད་འདི་ཞིག་གི་ཁྱད་ཆོས་འདི་འདི་ཁོ་ཞིག་གི་ཡ་མཚན་རེད། དེ་དང་ད་ཅི་སྒྲ་ཚིགས་ཀྱི་ཡིན་གྱི་ན་སྐོར་འདི་ཕལ་ཆེར་ཡིན་གྱི་ན་ད་མཇུག་རྫོགས་སོང་ཟོ། དེ་ནས་ད་འདི་ར་འདི་ར་ཡིན་གྱི་ན་ཐ་སྙད་ཟ་ཞིག་ཁྱད་པར་ཅན་ཟིག་ཉོ་གི། མཉམ་འདུས་ཀྱི་དབྱངས། ཅི་དཔེ་ཆ་ཐོག་ན། མཉམ་འདུས་ཀྱི་དབྱངས་ཟེར་གོ་ནོ་འདི་ཆི་མོ་ཟིག་གི་དོན་རེད་ཟེར་ན་ཁུ་གི་འདི་མོ་ཟེར། མཉམ་འདུས་ཀྱི་དབྱངས་ཟེར་གོ་ནོ་འདི་སྒྲ་ཚིགས་གཅིག་གི་ནང་དུ་ཟེར། ཐོག་མར་འདི་ན་སྒྲ་ཚིགས་གཅིག་ཡིན་པ་འདི་ཅི་ཤེས་དགོས། ཁ་ཆ་རྐྱེན་ཆི་ན་སྒྲ་ཚིགས་གཅིག་ཡིན། སྒྲ་ཚིགས་གཅིག་གི་ནང་དུ་གཉིས་སམ་གསུམ་དུ་སྦྲེལ་ནས་ཡོད་པའི་དབྱངས་ལ་མཉམ་འདུས་ཀྱི་དབྱངས་ཟེར། ད་སྒྲ་ཚིགས་གཅིག་གི་ནང་ན་དབྱངས་ཀྱི་ཡི་གེ་གཅིག་དང་གཉིས་ཡོད་པ་འདི་ལ་མཉམ་འདུས་ཀྱི་དབྱངས་ཟེར། ད་ཁ་སང་ཁི་གཉིས་ཀ་ཅིག་སློབ་གྲོགས་ཤིག་གིས་ངའི་དཔེ་ཆ་ཟིག་ཁ་སང་ཁི་གཉིས་ཀ་ཁུ་གི་ཅིག་བཤད་བཏང་ང་། ཨོ་ལ་ཤི་ཡ་ཟེར་གོ་ནོ་ད་དེ་ལྟ་བུ་རེད། ད་འདི་ད་མཉམ་འདུས་ཀྱི་དབྱངས་ཟེར་གོ་ནོ་ནང་དོན་དེར་སྒྲ་ཚིགས་གཅིག་གི་ནང་ན་དབྱངས་ཀྱི་ཡི་གེ་གཉིས་དང་གསུམ་མཉམ་དུ་ཡོད་ནོ་འདི་མོ་གི་ཁྱད་ཆོས་ལ་ད་མཉམ་འདུས་ཀྱི་དབྱངས་དུ་ཟེར། ད་དཔེར་ན་འབའ་ཐང་གི་བོད་སྐད་དུ་ཟེར། ད་འུ་ཆོ་འབའ་ཐང་ང་ཐ། འབའ་ཐང་གི་བོད་སྐད་དུ་ཟེར། འབའ་ཐང་འདི་ཅི་ཁམས་སྐད་རེད། ད་ཅི་ཁམས་སྐད་གི་མཚོན་ནོ་འབའ་ཐང་། འབའ་ཐང་གི། ཁམས་སྐད་འདི་ཡིན་གྱི་ན་ཁུ་ག་ཁམས་སྐད་འདི་ནང་ན་ནང་གསེས་ཀྱི་དབྱེ་བ་ཆེན་པོ་གསུམ་ཡོད་གི། བྱང་ལམ། ལྷོ་ལམ། འབྲོག་པའི་སྐད་ཟེར་དེ་མོ་གསུམ་གྱི་ཡོད་གི། དེ་གི་ནང་ད་ཡིན་གྱི་ན་ཞིག་དཔེ་མཚོན་རང་བཞིན་གྱི་ཁམས་སྐད་ཀྱི་ཡི་གེ་སྐད་ཆ་གཉིས་ཡོད། གཅིག་འབའ་ཐང་གི་སྐད་ཆ་རེད། གཅིག་སྡེ་དགེའི་སྐད་ཆ་རེད། སྡེ་དགེའི་སྐད་ཆ་ར་འབའ་ཐང་སྐད་ཆ་གཉིས་ཀྱི་ཁམས་སྐད་ཀྱི་ཁྱད་ཆོས་བཤད་ལས་ཐུག་བཤད་ཀུན་གཏོང་རེད། སྐད་བརྡ་རིག་པ་སྟེང་ན། ཨ་མདོ་གི་སྐད་ཀྱི་ཁྱད་ཆོས་ཆི་བཤད་གོ། བླ་བྲང་ཡི་སྐད་ཀྱིས་ཨ་མདོ་ཡི་སྐད་ཀྱི་ཁྱད་ཆོས་བཤད་གོ་གི། ལྷ་ས་གི་ཡི་སྐད་ལྟ་བུ་མཚོན་ན། དབུས་ཀྱི་ལྷ་སའི་སྐད་དང་གཙང་གི་ལྷ་སའི་སྐད་གཉིས་ཀྱིས་ལྷ་སའི་སྐད་ཀྱི་ཁྱད་ཆོས་བཤད་གོ། དེ་ལྟར་དུ་ད་ཅི་བོད་ཀྱི་སྐད་ཡུལ་སྐད་ཆེན་པོ་གསུམ་གྱི་ཁྱད་ཆོས་ད་ས་ཆ་འདི་ཆོ་གི་སྐད་རིགས་འདི་ཆོ་བཞི་བོ་གི་ད་ལུང་སྐད་ཟེར་ན་འདི་ཆོ་བཞི་བོ་ད་མཚོན་དགོས་ནི་དེ་མོ་ཟིག་རེད་ཡ། ད་འབའ་ཐང་གི་སྐད་ཡོང་ན་འབའ་ཐང་འདི་བོ་ཅིག་ཁམས་སྐད་གི་ཡིན་གྱི་ན་ཡུལ་སྐད་གི་བཤད་དུས་འབའ་ཐང་གི་སྐད་ཆ་འདི་ངི་ཚོད་བཞག་གི་ད་བཤད། འབའ་ཐང་གི་བོད་སྐད་དུ་ཟེར་འདི། ཡི་གེ་འདི་ཆི་ཀློག་དགོས་ན། འདི་གསལ་བྱེད་ཀྱི་ཡི་གེ་ཆི་ཀློག་དགོས་ན། འོ་ད་ཧ་གི། ད་ཅི་ཤོག་ཞི་གུ་ངན་གི། ད་འདི་ག་རེད། འོ། འདི་ཤེས་སོང་ན་ད་ངས་ད་ཆུ་དྲན་གསལ་ཟིག་ཅིག་ཅི་ཡིན་ན་སྐད་བརྡ་རུ་ཁུ་ཅི་ཞིག་བཏང་ན་ཅི། འདི་ལྟ་བུ་མཚོན་གྱི་ན་ད་ཁུ་འདི་ཁ་བྲི་ནི་འདི། འདི་ད་རྒྱལ་སྤྱིའི་སྒྲ་རྟགས། ད་འདི་ཆི་ཀློག་ཟེར་ན་འདི་ཆི་ཀློག་དགོས་ན། ཨོ་ད། ད་ཁྱོད་ད་རག་ཁྱོད་སློབ་ཆུང་ནས་ཀ་ཁ་སེ་སེ་ནུ་གོ་ད་དགེ་རྒན་སུ་གི་ཁྱོད་སུ་གི་ཟེར་ན་དེ་གི་ཤན་ཤུགས་དེ་ཁྱོད་རྒྱག་གི་འཇུག་ཉན་ནི་མ་རེད། ད་ཅི་རྒྱལ་སྤྱིའི་སྒྲ་རྟགས་གི་ཤན་ཤུགས་བྱེད་དགོས་འདི་ཅི་ཁྲི་འཛིན་འདི་རེད། ཅི་ཚད་ཐིག་འདི་རེད། ད་ཅི་ཁུ་གི་འདི་སྐད་བརྡ་རུ་ཁ་འདི་བཞག་བཞག་ན་ད་འདི་གི་ཀློག་སྟངས་འདི་ཡིན་ཟེར་ནོ་དེ་རེད་འདི། དེས་ན་ད་སློབ་གྲོགས་སྐད་བརྡ་རུ་ཁུ་ཅི་ཞིག་གི་འདི་ནང་གི་ཤེས་ན་ཅི་འདི་ད་ག་ཟེ་ཀློག་འདི་ཁ་ཟེ་ཀློག་ད་འདིར་གཙོ་བོ་འདི་རེད་འདི། འདི་འདི་ཁ་བྲིས་བཞག་ན་ད་ག་ཡིན། འདི་ག་ཞིག་ཀློག་ནི་འདི། ད་ཞིག་གི། དེ་ནི་ད་ཅི་སྐད་བརྡ་རུ་ཁུ་ཅི་ཞིག་གི་ནང་རྒྱལ་སྤྱིའི་སྒྲ་རྟགས་ད་ཅི་མཚོན་བྱེད་སྐྱེས་བུ་གོ། ད་ཁྲི་འཛིན་ལྟ་བུ་རེད། འདི་བཟུང་ཡི་ད་ཅི་སྐད་ཆ་འཛམ་བུ་གླིང་སྐད་རིགས་5000བོ་ད་འདི་གི་ད་ཞིག་གི་གོ། དེ་ན་ད་འདི་ཞིག་འདི་ཆི་རེད་ཡང་འདི། ཀ་ཅི་བ་གི་མེད་ནོ་ཀ། འདི་ཆི་ན་ཁི་ག་ཁག་ཁག་ཡོད་ནི་མ་ཅི། བོད་ཡིག་གི་འཇི་ན་ལ་ཏིན་ཚད་རྟགས་གི་ཐོག་ན་ཆི་བྱེད་ཟེར་ན་ཨ་གི་གི་ཨུ་འདི། འདི་ཨ་མདོ་སྐད་གི་ཨ་གི་ཨུ་འདི་འདི་འདི་གི་བྲིས་བྱུང་འདི། ད་ལྟར་རྒྱལ་སྤྱིའི་སྒྲ་རྟགས་བྱེད་དགོས་ནི། རྒྱལ་སྤྱིའི་སྒྲ་རྟགས་བྱེད་ན་འདི་ཆི་ཀློག་སྟངས་འདི་ཆི་རེད། ཨི་ར་ཟེར། འདི་ཨུ་ར་ཟེར། དེ་ཕྱིར་ཁི་གི་སྐད་དེ། འདི་གི་གུག་རྟགས་འདི་གི་ནང་ང་། འདི་བཞག་ན་འདི་ཆི་ཀློག་དགོས། ད་འདི་ཆི་ཀློག་ཟེར། ཨོ་ལ་ཨི་ལྟར་དུ་ཀློག་པར། ཁུ་ད་ཅོ་ཨུ་ཟེར་གོ་ནོ་འདི་ན་འདི་རེད་འདི། རྒྱལ་སྤྱིའི་སྒྲ་རྟགས་འདི་རེད་འདི། འདི་ཨུ་རེད་འདི། གལ་ཏེ་ཁུ་སྐད་བརྡ་རིག་པ་སྨྲ་བ་ཞིག་གིས་འདི་ཡོད་པ་འདི་བྲིས་བཞག་ན་འདི་གི་ཀློག་སྟངས་འདི་ཨུ་ལྟར་དུ་ཀློག་ཞེས་དང་། གལ་ཏེ་འདི་བྲིས་བཞག་ན་ཨི་ལྟར་དུ་ཀློག་ཨ་གི་གི་ཨི་ཟེར་འདི་ཁ་བྲིས། དེ་འདང་ད་ཅི་འདིའི་ནང་གི་ཞིག་གི་ད་འདི་ཨི་ར་ར། ཨི། ད་འདི་ཡང་འདི་ཆི་ཀློག་དགོས་ན། ཨོ་ད་འདི་ཐོན་ན་ཅི་ཉན་པར་ཟིག་འཇོག་ཆོག་གོ། འདི་ཡང་འདི་མ་རེད་ནི། ད་སློབ་གྲོགས་ཀྱི་ནང་ན་ཨ་ཟེར་གོ་ནོ་འདི་ར་ཡོད་ནི་འདི། འདི་ཨ་རེད། ཁི་གི་ཡང་འདི་འདི་ར་ཡོད་ནི་འདི། འདི་དོ་ཁོར། འདི་ཨ་རེད་འདི། ཁི་ད་ཞིག་གོ་ནོ་ཨེ་ཟེར་གོ་ནོ་ཡང་འདི་གང་ན་ཡོད་གོ་ཟེར་ན། ཁི་ད་ཀློག་གོ་ནོ་སློབ་མ་འདི་ཀློག་གོ་ནོ་ཨེ་ནི་འདི་ར་གོ་འདི། འདི་ཨེ་རེད། ད་འདི་ཆི་ཀློག་དགོས་ན། ཨོ། ཨོ་འདི་དུ་ཁོར་འདི། འདི་དུ་ཁོར་འདི། འདི་ཨོ་རེད། ད་འདི་ཆི་ཀློག་ཨི། ཨི་འདི་དུ་ཁོར་འདི། འདི་དུ་ཁོར་འདི་ཀློག་སྟངས་འདི་འདི། ཨའོ། ད་ཆི་ཀློག་ཨའོ་མ་རེད། འདི་ངས་ད་ཅི་སློབ་མ་ཞིག་གི་དེ་སྐྱབས་བསྡད་དགོས། ད་ཅི་ཀློག་ཐུབ་ནི་ཡོད་གོ་འདི། ཨོ་ད་ཕལ་ཆེར་ཡོང་ལ་ཡོང་ལ་ཡོད་གོ་གི། ཨོ། ཁྱེད་ཆི་ཀློག་ཨོ། ད་ཆི་ཀློག་ཁོས་འདི་ཨའོ་འདྲ་མོ་ཟིག་ཟེར་གོ་གི་ར། འདི་བྱུང་གི། དང་སྟག་ཀ་ཞིག་གི་བྱུང་ལ་ཨོ། ཨོ། ང་ར་ངས་ར་ཧོང་གི་སུ་ཀློག་མི་ཤེས་ན་ཟེར་ད། ཨོ། ད་དེ་མོ་ཟིག་ཡིན་རྒྱུ་རེད་པ། ཁྱོད་ཧྲ་ཁྱོད་ཧྲ་གི། ཁི་ག་ཡིན་གྱི་ན་ཁི་ཚོར་སྣང་འདྲ་མོ་ཡོད་གི། ད་སྐད་ནང་ག་ཡིན་གྱི་ན། ཡང་འདི་དུ་ཁོ་བྱུང་གི་ཤེས་དང་སྟག་ཀ་ནག་གི་ནོ། ཨོ། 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 དེ་མོ་ཟིག་ཡིན་གི་ས་གོ། ཨོ། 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 ང་ཚོ་ན་ཨ། ཨ། ཨ། ཨོ། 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 དེ་མོ་ཟིག་ཡིན། ད་འདི་ཡང་འདི་ཆི་ན་ངའི་སྐད་ཆ་ནང་ན་ར་མེད་གི། ཅི་སློབ་གྲོགས་ཅི་འདི་ན་ཁམས་པ་གི་གཉིས་ཡོད་ནི་རེད། སུ་རེད། ཨོ་ད་ཁྱོད་ཧྲ་གི་ཡ། ད་ཅི་ཁི་གི་སྒྲ་དང་འདི་ཅི་ལོན་རྒྱུ་རེད། ཁྱོད་གང་ནས་རེད་ཡོད་ཕ་ཡུལ། ཡུལ་ཤུལ་ནས་ར། ཡུལ་ཤུལ་ནས་ན་ཅི་ཡོང་རྒྱུ་རེད། ཁི་གི་འདི་ནི་ག་ཡང་འདི་ཆི་ཐོན་དང་ཟེར་ན་འདི་ཁ་ཐོན་དང་ཟེར། ཁྱེད་ཁྱོད་ཡར་ཅིག་ཁྱོད་སྒྲ་གདངས་འདི། འདི་ག་སྒལ་ཚིགས་ཡོད་ག་སྒལ་ཚིགས་ལ་ཆི་ཟེར་ཚུལ་ཕ་ཡིན་ནི། སྒལ་བ་ལ། ད་ཅི་ཨ་ལོ་ཨོ་ལེ། རང་བཞིན་གྱིས་ཡིན་གྱི་ན་དེ་བཅོས་མ་མ་ཡིན་པ། རང་བཞིན་གྱིས་ཇི་ལྟར་ལོག་པར་འདི་སྒལ། སྒལ་བ་ཟེར་དགོས། ད་ཅི་ལོ། ཡང་ཅི་ལོ་ཅི་ལོ། ཨོ་འདི་དང་པོ་མ་རེད། ཡ་ཨེ་ཞུ། ག་ཁིར་གི་སྐད་གདངས་འདི་ཅི་རྒྱལ་སྤྱི་བརྡ་རྟགས་འདྲ་གྲུབ་ནོ་འདི་མ་རེད། སྒལ་བ་ཟེར་ནོ་འདི་ཆི་ལྷུང་སོང་ཁོས་འདི་ག་ལོག་བཏང་ཟེར་ངས་ཅི་ལོ་ཨ། ཕར་ཆེར་ནམ། རྒྱ། རྒྱ། ཆི་ཟེར། ཅི། སྒང་། འདི་ཨི་རེད་མོ་ར། ཨི་རེད་མོ་ར། ཨི། འདི། ཨོ། ཨི་ཨོ། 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 ད་ས་ག་ཏ་ག་ལ་ཟ་སྒལ་བ་ཟེར་གོ་ནོ་འདི་ཆི་ལོག་བཏང་ན། རྒྱ། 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 ཁྱོད་ཅོ་ལོ། སྒལ་བ་ས་ག་ཏ་ག་སྒལ་བ་ཆི་ཧ་གོ་གི། ཁོ་ན་ཁྱེད་རང་ཚོས་སྒལ་བ་ཞེས་པ་དེ་ཅི། ད་ཨོ། ཆི་ཟེར། དགེ་བ། དགེ། ད་ཅི་ལོ། ཁོས་དེ་དགེ་བ་དེ་མོ་ཟེར། ཡ་སྐད་གསང་མཐོན་པོ་དྲི་མ་སྐད་སྒྲ་མཐོན་པོ་བྱེད་ཆོག་དགེ་བ། དགེ་བ། ད་ཅི་ལོ། ཡང་ཅི་ལོ། ཁི་གི་འུ་ཆོ་ཡིན་གྱི་ན་བ་ཟེར་ནོ་འདི་སྒྲ་གདངས་འདི་ཡོད་ནོ་ཤེས་ག་དགེ་བ་ཁ་སྒྲ་ཚིག་གཉིས་རེད། འདི་ལྟ་བུ་རེད། ཁི་གི་འདི་ནང་དོན་འདྲ་མོ་ཆི་མོ་ཟེར་ཟེར་ན། ཅི་ཡིན་གྱི་ན། ཁི་གཉིས་ཀ་བྱས་ན་ས་ག་བཏགས་སྒ་ལ་ཟེར་གི་འདི་རེད་མོ། འདི་ཚེག་ཟེར་ནི་འདི་ཚེག་བཅད་ལེན། དེ་གི་ད་ཅི་བོད་ཡིག་གི་ཆི་ན་འདི་སྒྲ་ཚིག་གཉིས་པ་ད་ཤེས་ནི་འདི། སྒལ་བ་ཟེར། སྒལ་བ། ཡིན་ན་ཡང་རྒྱལ་སྤྱིའི་སྒྲ་རྟགས་ཐོག་ན་ཡིན་གྱི་ན་སྒྲ་ཚིག་གཅིག་ཡིན་ནི་གཅིག་སྟེ། འདི་ཁ་བྲིས་སོང་འདི། འདི་སྒྲ་ཚིག་གཉིས་རེད། འདི་སྒྲ་ཚིག་གཉིས་རེད་འདི། འདི་སྒྲ་ཚིག་གཅིག་རེད་ཁ། སྒྲ་ཚིག་གཅིག་རེད། ད་འདི་ཨོ་ཨོ་ཨི་ར་ཟེར། ཨི་ཨོ། ཨི་ཨོ། འདི་ག་ར་ཟེར། ད་ལོག་ན། རྒྱ། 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 ཨ་ཅི་མཉམ་པར་འཇོག་ད་ཁ་ཁམས་སྐད་ཡིན་ན་ར་ཁ་ཡུལ་ཤུལ་གི་ར། ར། ཡུལ་ཤུལ་སྐད་དུ་འདི་ར་འོ་ནོ་ཆི་ཟིག་ཡོད་གོ། འབའ་ཐང་གི་སྐད་དུ་ཟིག་ཡོད་ཀ། ཡུལ་ཤུལ་སྐད་ཆ་ར་ཁམས་སྐད་ར། ཁྱོད་ཁམས་སྐད་གི་འདིའི་ནང་ན་ཡུལ་ཤུལ་ཁམས་སྐད་ཅིག་ལ་བཞག་ནི་ར། ཡིན་ན་ར་ཡིན་གྱི་ན། ཁམས་པ། ཁམས་པ་གི་སྐད་ཆ་འདི་ན་ཡུལ་ཤུལ་གི་སྐད་ཆ། དེ་ནས་འབའ་ཐང་གི་སྐད་ཆ། སྡེ་དགེའི་སྐད་ཆ། འདི་ཚང་མ་ཡིན་གྱི་ན་ཁམས་སྐད་ཀྱི་མཚོན་བྱེད་རང་བཞིན། ད་ཅི་དཔེ་ཆ་འདིའི་ཐོག་ན་ཡིན་གྱི་ན་འབའ་ཐང་གི་བོད་སྐད་བཞག་གོ་འདི། ད་ཅི་འདི་ན་འབའ་ཐང་གི་མྱི་ཟིག་འདྲི་རྒྱུ་ན་ད་ས་ག་བཏགས་སྒ་ལ་ཟེར་སྒལ་བ་འདི་ཕྱིར་ན་ཁི་ག་མོ་ཟིག་ཡིན་གྱི་མ་ཆི་ད་ཅི་ལོ། ཁི་ག་ཏོ་སྒྲ་ཚིག་གཉིས་ཤིག་འདུག་གོ་འདི། ཡིན་ད། དགེ་བ། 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 འདི་སྒྲ་ཚིག་གཅིག་རེད་འདི། འདི་ཕྱིར་ན་རྒྱ། རྒྱ། རྒྱ། ད་འོ་ང་ང་རེད་འདི། ང་ང་ན་ཞིག་ཕྲུ་གུ་རྒྱ། དེ་མོ་ཟིག་རེད། ད་ཨ་ཅི་འདི། ཨ་ཅི་སྐད་བརྡ་རིག་པ། སྐད་ཆ་ལ་ཞིབ་འཇུག་བྱས་ན། ད་ཁོས་འདི་ཁར་བྲིས་བཞག་ནོ་འདི་ཕལ་ཆེར་དགེ་རྒན་འདི་ཁར་བྲིས་ཡོད་པའི་ཡོད་ན་ཕལ་ཆེར་སྒྲ་གདངས་ངོ་མ་ཡིན་ནི་རེད། ད་འདི་སྒྲ་ཚིག་གཅིག་རེད་འདི། སྒྲ་ཚིག་གཅིག་གི་ནང་ན་ཡོད་ནོ་ད་ཡང་དྭངས་གསལ་ཞིག་འདི་ཁར་ཡོད་གོ། ཕ་ཡུལ་ལྟ་བུ་མཚོན་རྒྱུ་ན་དེ། འབའ་ཐང་སྐད་ཀྱི་ཕྱིར་འདི་ཆི་བྱས་ལོག་དགོས་ན། ཕ་ར་ཟེར། འདི། ཨི་ར་འདི། ཨི་ར་ཟེར། ད། ཨེ། ཨེ། གཉིས་ཀ་ར་ཨེ། དེ་ན་འདི་ཉ་ཉི་ལོག་ན། ཕེ། ཕེ། ཨོ་དེར་འབའ་ཐང་གི་སྐད་ཆ་རེད། འབའ་ཐང་གི་བོད་སྐད་རེད། ཕེ། འདི་གསུམ་གོ་སྒྲ་ཚིག་གཉིས་རེད་མོ། འདི་ཕ་ཡུལ་རེད་མོ་ར། ཕ་ཡུལ། ཕ་ཡུལ། ཁི་གི་སྐད་ཆ་ནང་གི་ཕ་ཡུལ་མ་ཟེར། ཕེ། ཨེ། ཕེ། ད་རུང་ང་ང་རེད། འདི་ཞིག་ཞིག་ཐུག་གི་ཕེ། རྒྱ། ཕེ། དེ་མོ་ཟིག་ད་ཁྱོད་འབའ་ཐང་གི་སློབ་མ་ཟིག་ཡོད་ན་ཁྱོས་ཤེས་གི་ཁྱོད་དེ་ཡིན་ན་བ་ག་དེ་ནས་ཁྱོས་ལྟོས། ཁྱོད་ཚོ་ལྟ་བུ་མཚོན་རྒྱུ་ན་ཁོས་ཆི་ལོག་དང་འདི་ཆི་ར། ཨོ་ཧ་ག་ཧ་རེད། ཧ་རེད། འདི་ཡང་འདི། འདི་ཆོ་ཁག་མེད། ཨ་ཅི་འདང་སི་ཞེ་དེ་གི་ཚད་ལྡན་ཅན་དབྱངས་བརྒྱད་མདའ་ཞིག་ཡོད་ནོ། ཚད་ལྡན་ཅན་དབྱངས་བརྒྱད། ཚད་ལྡན་ཅན་དབྱངས་བརྒྱད་གི་ནང་ན་དབྱངས་འདི་ཡོད་ནི་མ་རེད། དབྱངས་འདི་གང་ན་ཡོད་གོ་ཟེར་ན་འདི་ར་ཡོད་ནི་རེད། ད་ཅི་དབྱངས་བརྒྱད་དགུ། དབྱངས་དགུ་ཅི་ཞིག་ཅི་རི་མོ་འདི་ཡིན་གྱི་ན་ཞིག་གི་ཅི་བློ་བཟང་གོ། ད་ཅི་ཚད་ལྡན་ཅན་དབྱངས་བརྒྱད་པོ་ཅི། འདི་ཆོ་རེད་འདི། ད་འདི་ཅི་ངོ་སྤྲོད་ཡིག་དང་འདི། འདི་རེད་འདི། འདི་ཡིན་གྱི་ན་ཚད་ལྡན་ཅན་དབྱངས་བརྒྱད་རེད་འདི། ད་གི་དབྱངས་འདི་གང་ན་ཡོད་ནི་ཟེར་ན་འདི་ར་ཡོད་ནི། འདི་ར། འདི། འདི་གཉིས་ཀ་ཁ་གཏད་རེད་འདི། ཅི་འདི་ངོ་སྤྲོད་དང་འདི། འདི་གཉིས་ཀ་ཁ་གཏད་རེད་འདི། མཐོ་དམའ་ལྟ་ན་ཁི་གཉིས་གཅིག་རེད་འདི། མཐོ་བའི་དབྱངས་རེད། འདི་གཉིས་ཀ་མཐོ་བའི་དབྱངས་རེད། འདི་མཐོ་བཙན་གྱི་དབྱངས་རེད་འདི་གཉིས་ཀ། ད་ཆུ་སྒོར་འདི་ཆུ་སྒོར་སྒོར་མ་ཡིན་པ་རེད། འདི་ཆུ་སྒོར་སྒོར་ཡིན་པ་རེད། ཨི། ཨོ། ཨི། ཨོ། ཨི། ཨུ། ཨི། ཨོ། ད་ཅི་རི་མོ་སྟེང་བལྟས་ར་འདི་ར་ཐོ་ཐུག་གི་ཡོད་ནི། འདི་ར་ཐོ་ཐུག་གི་ནོ། འདི་ར་ཐོ་ཐུག་གི་ནོ། འདི་ར་ཐོ་ཐུག་འདི་ར་ཐོ་ཐུག་འདི། སྒོར་སྒོར་དང་སྒོར་སྒོར་མ་ཡིན་པ་ཐུག་ཡོད། ད་འདི་གང་ནས་རེད་ཟེར་ན་ཁི་ཅི་ཁི་གཉིས་ཀ་ཅི་བཤད་ན་འུ་ཅི་ཨ་མདོ་ཡུལ་སྐད་གི་ཡིན་ན་རོ་དང་རྗེས་འཇུག་ད། ཞིག་བཏང་ན་ད་གང་ལོག་གོ་ཟེར་ན་ད་དབྱངས་འདི་ཡོང་ང་ད་ཟེར། ད་ཡ་ན་རོ་ད་བཞག་ཡོད། ཡོད་ཟེར་དུས་ད་ཨོ་ཟེར་ཡོད་ཀ་འོ་ད་ག་ད་དབྱངས་ཀ་ཨོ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 ་ད་འདི་རེད་འདི། ཨོ། ན་རོ་ཁ་ན་རོ་ཡིན་གོ། ན་རོ་སྟེང་ང་རྗེས་འཇུག་ད་བཞག་བཏང་ན་ད་སྒྲ་དབྱངས་ཨ་འདི་རེད། ཨོ། ད་འདི་ལྟར་དེས་ན་ད་འདི་ཆི་ལོག་གོ་ཟེར་ན། ཅི་ཞིག་གི་གཅིག་ཧ་ར་ར། འདི་ཨོ། འདི། དབྱངས་འདི་ཆི་ལོག་གོ་ན། ཨུ་ར་ཟེར་ར། ད་ཞིག་སློབ་མ་འདི་ཞིག་དེས་ན་ད་འདི་ཡང་མྱུར་དུ་ཀློག་ན། ཨོའི། ད་དམ་ཕར་ཆད་དམ་ཨོའི། ཞིག་ཤི་ཀ་མ། ཡ་ད་འདི་ཧ་འདི་སྦྱོར་གཏོང་ན་ད། ཧོའི། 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 ཁྱོད་ཚོ་ཞེས་པ་ལ་འདི་ག་ཧོའི། ཞེས་ཡུས་ཧྲུའུ་སྐད་ཀྱི་ཁྱོད་ཚོ་ལ་ཆི་ཟེར། ཆི་གེ། ད་སྐྱེ་ལོ། ཆི་གེ། ཁི་ཅི། ཆི་གེ། ཁི་སྐད་ཅི་དང་ནི་ཆི་གེ། ད་ཁ་ཁོ་ཡིན་ན་ར་ཤི་དེ་ནང་གི་ཕན་ཚུན་དུ་ཁི་ཆི། ད་སྐྱེ་ལོ་ལྷོ་གྲོ་ཅི། ཆི་གེ། འདི་ཨ་ཅི། ཕར་ཆི་ཨ་ཅི་རྒྱལ་སྤྱི་ར་སྟེང་དུ་ཟིན་ན། ཆི་གེ། ཀན་ཀན། ཆི་གེ། ད་ཁི་ཁ་ཁོ་འདི་ཨ་ཟོ་ཟིན་ན་སྒྲའི་ང་རོ་ཡོད་ཟེར་གི་དེང་སང་། གཏན་འཇགས་ཟིག་མ་རེད། ད་སྒྲའི་ང་རོ་ཡོད་གི་ཟེར། སྤྱིར་བཏང་ཨ་ཅེ་ཡུལ་སྐད་ཆེན་པོ་གསུམ་གི་ནང་ནས་ཨ་མདོ་ཡུལ་སྐད་དང་ལྷ་སའི་ཡུལ་སྐད་གཉིས་ཀྱི་ཁྱད་པར་ཤིན་ཏུ་རིང་བ། ཕན་ཚུན་བརྡ་མི་འཕྲོད་དུ་བྱེད་དགོས་གོ་བར་ཆོག་དེ་མོ་ཟིག་ཐོན་བཏང་ཟིག་ཨ་ཆོག་ཨ་མདོ་ཡུལ་སྐད་དང་ལྷ་སའི་ཡུལ་སྐད་གཉིས་ཕན་ཚུན་བརྡ་མི་འཕྲོད་པའི་ཚད་ལ་ཐོན་ཡོད་གི། ནང་དོན་ཆི་རེད་ཟེར་ན། ལྷ་ས་བ་ཞིག་ལ་ཨ་མདོ་གི་སྐད་སྨྲས་ན་ལྷ་ས་བ་གི་བརྡ་མི་འཕྲོད་གི་ད་ཟེར། ལྷ་ས་བ་ཞིག་གིས་ཨ་མདོ་གི་མྱི་ལ་ལྷ་སའི་སྐད་བཤད་ན་ཨ་མདོ་བ་གི་བརྡ་མི་གོ་གི་ད་ཟེར། གོ་ག་གོ་བཏང་ན་ད་ཆི་དེའི་ཁོང་ནས་དཔྱད་རྩོམ་ཟིག་བྲིས་མ་འོང་། གོ་གི་ཟེར། དེའི་ཕྱོགས་ནས་ངས་ཁྱོད་རྒྱུ་ཆ་ཧ་ནས་མཁོ་སྤྲོད་ཡིན། དེའི་ལྟ་བ། ཁམས་སྐད་ར་ཨ་མདོ་སྐད་ར་འདི་ཁམས་སྐད་འདི་ཆི་མོ་བཤད་བདེ་བོ་གོ་ཟེར་ན་ཡུལ་སྐད་ཆེན་པོ་གསུམ་གི་ནང་ན། ལྷ་སའི་སྐད་ར་ཁམས་སྐད་གཉིས་ཀ་བརྡ་འཕྲོད་གི་ཟེར། ཕལ་ཆེར་འཕྲོད་གི་ཟེར། ཁམས་སྐད་ར་ཨ་མདོ་སྐད་གཉིས་ར་ཕལ་ཆེར་འཕྲོད་གི་ཟེར། ཁི་ག་ཡིན་གྱི་ན་ད་བར་ན་ཡོད་ནོ་གི་དེ་མོ་ཟིག་རེད། སྐད་བརྡ་རིག་པ་གི་དེ་ཁ་བཤད། སྐད་བརྡ་རིག་པ་གི་ཁིར་གི་ཡིན་གྱི་ན་གཞུང་ལུགས་སྟེང་ན་དེ་ཁ་བཤད་གོ་གི། ཡིན་ན་ཡང་། ཁམས་སྐད་འདི་ད་སྐྱོན་ཟེར་ན་ཆོག་ཁྱད་ཆོས་ཟིག་ནོ་ཆི་ཟེར་ན་ཁམས་སྐད་ཀྱི་ནང་གི་ཁྱད་པར་ད་ཞིག་ཆེ་གི་ད་ཟེར། ནང་གི་ཁྱད་པར། ཁམས་སྐད་ཀྱི་ནང་གི་ཁྱད་པར་ད་ཁམས་སྐད་དང་ཡུལ་སྐད་ཀྱི་ཁྱད་པར་དེ་ན་ཁམས་སྐད་ཀྱི་ནང་གི་ཁྱད་པར་གཅིག་གི་གཅིག་ཕན་ཚུན་ཞིག་ཆེ་གི་ད་ཟེར། ད་ཅི་ཨ་མདོ་སྐད་ཀྱི་ནང་ནས་ཨ་མདོ་སྐད་ཀྱི་ནང་ན་ཨ་མདོ་སྐད་ཀྱི་ནང་ནས་ཕན་ཚུན་ཁྱད་པར་དེ་འདྲ་མེད་གི། ད་ཨ་མདོ་སྐད་ཀྱི་ནང་ནས་ལ་རོང་སྐད་ཡིན་ན་འབྲོག་སྐད་ཡིན་ན་ཆོག་གི། རོང་འབྲོག་གཉིས་ཀ་ཕན་ཚུན་ཧ་གོ་ནི་རེད། ལྷ་ས་སྐད་ཡིན་ན་ར་དབུས་གཙང་གཉིས་ཀ་ཕན་ཚུན་ཧ་གོ་གི། ཁམས་སྐད་ཀྱི་ནང་ནས་ཕན་ཚུན་བརྡ་མི་འཕྲོད་པ་ཡོད་གི། ད་འདི་ཆི་ཟིག་ཡིན་ནི་ནང་རྒྱུ་མཚན་ཅི་ཞིག་ཡིན་ནི་ནང་དེ་ར་ཞིབ་འཇུག་བྱེད་གི་ཡོད་གི་ཁམས་སྐད་འདི། དེ་ནང་ད་ཅི་ད་འདི་བྱེད་གོ་ནོ་འབའ་ཐང་གི་རེད། ཡུས་ཧྲུའུ་སྐད་ཆ་ནང་ནས་ཁྱོད་ཚོ་ལ་ཆི་ཟེར་ན་ད་བྱེད་གོ་ནོ་སྐད་ཆི་གེ། ཆི་ཧེ་རེད། ཆི་ཧེ། ཁྱོད་ཚོ་ཞིག་དང་། ཆི་ཧེ། འདི་ར་ཆི་ཡོད་གོ་ན་会། 会། འབའ་ཐང་གི་ཁམས་སྐད་ན་会། འདིར། ཡ་དེ་ནས་ཚ་བོ་ཞེས་པ་དང་། ཚ་བོ་ཞེས་པ་འདི། འདི་ཅི་ཀློག་ཐུབ་གི་འདི། འདི་ཚ་ར། འདི་ཨ་ར། འདི་ཨུ་ར། ད་ཨ་ར་ཨུ་གཉིས་ཀ་སྦྱར་ན། ཨའུ་ར། ཨའུ། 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 ཨའུ་དེ་རེད། ཨོ་ད་ཚ་བོ། ཚ་བོ། གཞུང་གི་ཚ་བོ་རེད་མོ་ར། ཨོ་ཅི་ཚེག་གི་ཅི་རེད་ཞོག་འདི་སྒྲ་ཚིག་གཉིས་རེད་ད་ཅི། ཡིག་འབྲུ་གཉིས་རེད་མོ། ཚ་བོ་རེད་མོ། ད་འབའ་ཐང་སྐད་ཀྱི་ནང་གི་སྒྲ་ཚིག་གཅིག་གི་ལོག་སོང་ཉིག་ར། ཚ་བོ་ལ་ཆི་ཟེར་ན་ཚ་བོ། ཚ་བོ། ཚ་བོ་ཟེར་ཐུག་མ་ལོག་ཚ་བོ། ཚ་བོ། འདིར། འདི་ཆི་ཡིན་གྱི་ན་སྐད་བརྡ་རིག་པ་ཁུག་ནང་གི་བཤད་གོ་ནོ་ར། ད་འདིའི་ནང་ནས་ད་ཆི་ཟེར་ན། ཡ། ཨེ། ཨུ། ཨའོ། འདི་གཉིས་ང་ད་ཆི་ཟེར་ན་ད་མཉམ་འདུས་ཀྱི་གསལ་བྱེད། མཉམ་འདུས་ཀྱི་དབྱངས་རེད། དེ་གི་ད་ཐོག་མར་སྒྲ་ཚིག་གཅིག་ཡིན་དགོས་འདི། སྒྲ་ཚིག་གཅིག་གི་ནང་ཡིག་འབྲུ་གཅིག་གི་ནང་ན་གལ་ཏེ་དབྱངས་ཀྱི་ཡི་གེ་གཉིས་དང་གསུམ་མཉམ་དུ་སྦྲེལ་ནས་ཡོད་ན་ད་དེ་ལྟ་བུ་ལ་མཉམ་འདུས་ཀྱི་དབྱངས་ཟེར། མཉམ་འདུས་དབྱངས་ཟེར་འདིར། འདིར། ད་དེང་སང་གི་འུ་ཅག་ད་འུ་ཅག་སྐད་ལ་མཉམ་འདུས་ཀྱི་དབྱངས་ཁྱད་ཆོས་ཡོད་ཟེར་ན་ཡང་བཤད་མི་ཐུབ་ནི། མེད་ཟེར་ན་ཡང་བཤད་མི་ཐུབ་ནི། དེ་མོ་ཐོན་གི། ད་དེ་རིང་ཅི་ཞིག་ས་གི་ཡིག་སྐད་ཀྱི་ནང་ན། དུས་རབས་13པ་གི་སྔོན་ཆད་ཀྱི་བོད་ཀྱི་སྐད་ཆ་ནང་ན་མཉམ་འདུས་ཀྱི་དབྱངས་ཀྱི་ཁྱད་ཆོས་འདི་མེད་དང་ཟེར་ཆོག་འུ་ཅག་ཁྱེད་ཀྱིས་བཤད་དང་། ད་དེང་སང་གི་ལྷ་སའི་སྐད་དང་ཨ་མདོ་སྐད། ལྷག་པར་དུ་ཁམས་སྐད་ཀྱི་ནང་ན་མཉམ་འདུས་ཀྱི་དབྱངས་ཀྱི་ཁྱད་ཆོས་ཡོད་དང་ཟེར་འདི། ད་ཆི་བ་ལང་ཟིག་ཡོད་ཟེར་ན། སྒྲ་ཚིག་གཉིས་སྒྲ་ཚིག་གཅིག་གི་ལོག་སོང་འདི། དུ་བ་ལ་དུ། ཨ་ར་ང་དུ་ཟིག་ལྟོས་ར། གཞུང་གི་བ་དུ་བ་ཟིག་ལྟོས་ར་དེ་རེད། དུ་བ་རེད། ད་དུ་ཟིག་ལྟོས་ར། ཨ་ར་ཁྱེད་ཆི་དང་ངས་ཁོ་ཟིག་མཐོང་གི་འོ། གཞུང་གི་ཁུ་བ་རེད། ཁུ་བ་དེ་ཆི་ན་ཁོ་བཤད་ལོག་པ། དུ་བ་དེ་ཆི་ན་དུ་བཤད་ལོག་པ། འདི་ཚང་མ་སྔོན་ཆད་སྒྲ་ཚིག་གཉིས་མིན། ད་སྒྲ་ཚིག་གཅིག་གི་ལོག་དེ་ནི་ད་མཉམ་འདུས་ཀྱི་དབྱངས་འདི་ད་ཐོན་དང་ཟེར་ཡོད་དུ་ཟེར་གོ། འདི་ཅི། མཉམ་འདུས་ཀྱི་དབྱངས་གི་ཁུ་བ། དེ་རེད། ད་མཉམ་འདུས་ཀྱི་གསལ་བྱེད་ཟེར་གོ་འདྲ། ན་ཅི་ཞིག་ལ་མཉམ་འདུས་ཀྱི་གསལ་བྱེད་ཟེར། ད་སྒྲ་ཚིག་གཅིག་གི་ནང་དུ་གསལ་བྱེད་འགའ་མཉམ་དུ་འདྲེས་ནས་ཡོད་པ་འདི་ལ་མཉམ་འདུས་ཀྱི་གསལ་བྱེད་ཟེར། ད་ཞིག་གོ་སླ་བ་རེད། དཔེར་ན་དུ་ཡི་བོད་སྐད་དུ་ཟེར། འདི་དུ་ཟེར་གོ་ནོ་འདི་ཅིག་དཔེ་ཆ་ཐོག་ན་དུ་ཟེར་གོ་ནོ་འདི་ཏོ་ཧྥུ་ཟེར་གོ་ནོ་དེ་ར་རྒྱ་ཡིག་ཏོ་ཧྥུ་ཟེར་གོ་ནོ། ཅིག་ཏེའུ་ཟེར་གོ་ནོ་འདི་སི་ཁྲོན་དཀར་མཛེས་ན་ཡོད་ནོ་གི་བོད་སྐད་ཟེར་འདི། འདི་བོད་ཡིག་གི་འདི་ཤར་འགྲོ། བོད་ཡིག་ག་འདི་ཤར་འགྲོ། རྒྱ་ཡིག་ག་ཆི་ན་འདི་ཤར་འགྲོ། ཨ་ཡོ་ཧྥུ་མ་འོང་ཐལ་ད། འདི་མོ་ཟེར་ན་ཏོ་ཧྥུ། འདི་སི་ཁྲོན་དཀར་མཛེས་ན་ཡོད་ནོ་གི་འུ་ཅག་བོད་ཀྱི་སྐད་ཆ་ཞིག་ཡུལ་སྐད་ཞིག་བོད་ཀྱི་ཡུལ་སྐད། ཡུལ་སྐད་འདི་ཁྱད་ཆོས་ཆི་ན་ཨ་མདོ་ཡུལ་སྐད་ལ། ཨ་མདོ་ཡུལ་སྐད་ཀྱི་ཁྱད་ཆོས་ཡོད་འདི་མོ་ཟེར་དེའི་སྐད་ཆ་འདི། ས་ཆ་གང་ན་ཡོད་གི་ན་ཁམས་སྐད་ན་ཡོད། ཁམས་པ་ཅན་ན་ཡོད་ནི། སྐད་ཆ་གང་ང་ཞུ་གི་ཟེར་ན་གང་ང་གཏོགས་གི་ན་འུ་ཅག་ཨ་མདོ་སྐད་ཆ་ལ་གཏོགས་ནི་འདི་མོ་ཟེར་ཁ་སྟོད་སྐད་འདི། འདི་ད་ཞིག་གི་བོད་ཀྱི་སྐད་ཆ་ནང་གི་བརྡ་རྙིང་གི་ཁྱད་ཆོས་དྲི་མ་ཕུན་སུམ་ཚོགས་ཡོད་ནོ་སྐད་ཆ་ཟེར་ཟེར་ཙུ། ཅི་སྟེ་ར། ཡོད་ཀ་མེད་ཀ་ཅི་ཅིག་ལྟ་ནི། ཡ། ས་པ་བཏགས་པ་སྟ་སྤྲི་ན་འདི་གི་ཆི་དང་འདི་ཆི་ར། ཤ་ལོག་གོ་ག་འདི་ཆི་ར་ཡི་གེ་འདི། ས་ར། ཨ་ལེ་ས་རེད། ས་ད་ས་རེད། འདི་ནི་ས་ཞེས་ལོག་ས། འདི། ཕ་མ་རེད་ཟེར་ན། པ་ར་ཟེར། ཨོ་ལེ་ད་ཅི་པ་རེད། འདི། ར་རེད། འདི། ཨུ་ར་ཟེར་ར། ཨུ་རེད། འདི། ན་རེད། དེ་གི་ད། མྱུར་དུ་ཀློག་ན་ཆི་བྱེད་ལོག་ན། ཨོ་ཏི། སི་པི་རིན་རེད། སི་པི་རིན། དེའི་སྐད་ཆ། སི་ཁྲོན་ཨ་ནོ་དཀར་མཛེས་འདི་གི་སྟོད་སྐད་འདིའི་ནང་ན་ད་ཆི་ན། ཨང་ཅི་ཨ་མདོ་སྐད་གི་ཆི་ན་ཧྲིན་ཟིག་ཡོང་གོ། ལྷ་སའི་སྐད་གི་སྤྲིན་ཟིག་ཡོང་གོ། ས་ཆ་ན་ཧྥིན་ཟིག་ར་ཡོང་གོ་ཟེར། སྟོད་སྐད་གི་ནང་ན་ད་ཆི་བཏང་ཟེར་ན་ཧྲིན། སྤྲིན་སྤྲིན་དཀར་བོ་ལ་ཆི་ན་སི་པི་རིན་ཟེར། སི་པི་རིན། འདི་ཁ་སྤྲོད་གོ་མོ་འདི་ས་རམ་པ་རམ་ར་རམ་སི་པི་རིན་ཟེར། ད་ཆི་ཟིག་མི་འགྲིག་གི་ཅི་སྟེ་ས་ཡོད་གི་པ་ཡོད་གི་ར་འདི་དང་མ་གི་ཐོན་མི་སམ་བྷོ་ཊ་འབྲི་དུས་གི་ར་འདི་ས་པ་ར་གི་གི་འདི། ད་གཞུང་གོ་སི་པི་རིན་ཟེར་ན་འགྲིག་གི། སི་པི་རིན་རེད་གཞུང་གོ། ཨ་གི་གི་ཨེ་ཡིན་ཐ་ར། དང་མ་ཅི་དང་མ་གི་དང་མ་ཀློག་སྟངས་བཤད་ཀྱི་ན་ཨ་གི་གི་ཨེ་ཡིན་ཐ་མོ་ད་ཨོ། དེ་ན་ད་སི་པི་རིན་རེད། ད་སྟོད་སྐད་གི་སྟེང་ནས་ཆི་ན་ཨི་ཨུ་གི་ལོག་སོང་ཟེར་འདི། འདི་ཨ་མདོ་དང་གཅིག་པ་རེད། དབྱངས་གི་འགྱུར་སྟངས། སྟོད་སྐད་གི་ནང་ན་མ་གི་གི་མི་ཟེར་ལོག་རྒྱུ་རེད། མ་གི་མི་ཟེར་མ་ལོག་ཟེར། ད་ ཁྱད་ཆོས་ཟིག་ནོ་ཆི་རེད་ན་སྟོད་སྐད་ཀྱི་ནང་ནས་འདི་ས་མགོ་མིང་གཞི་ར་བཏགས་ཚང་མ་ལོག་བཏང་ཟེར། ད་སྤུར་རིན་ཟེར། ཡ་ས་པ་བཏགས་སྤ་ར་བཏགས་སྤྲ་ལ་བཞག་སྤྲེལ། ཆི་ལོག་བཏང་ཟེར་ན་འདི་ས་ར་པ་ར་ཨི་བ། འདི་བ་ར་བ་ཨི་ར། འདི་ཆི་ལོག་ནི། སྤུ་རི་བུ་ར་ཟེར་ར། སྤུ་རི་བུ། སྤུ་རི་བུ། ད་ས་པ་བཏགས་སྤ་ར་བཏགས་སྤྲ་ལ་བཞག་སྤྲེལ། སྤུ་རི་བུ། སྤུ་རི་བུ། འདི་ཅི་ན་ཁུ་སྟོད་སྐད་གི་ནོ། ཅི་ཞིག་གོ་ནོ་དེའི་ཤ་ཆེན། འདི་བྲ་བོ་འདི་ལ་ཆི་ར། འདི་ཞིག་ལོག་ཀ་དཀའ་གི། མ་ར། འདི་བ་ར། འདི་ར་ར། འདི་ཨ་ར། ཨ་འདི་ཡིན་ན་ཆི་ནང་ཅི་གྲུང་ང་ཟེར་གཅིག་ཨ་ཡང་ཨ་ཟེར། ད་འདི་སྤྱིར་བཏང་གང་ན་ཡོད་ནོ་ཟེར་ན་འདི། ཅི་ད་ཅི་ཟེར་ན། འདི་སྔོན་མའི་དབྱངས། འདི་ལྟག་གི་དབྱངས། གཞུག་གི་དབྱངས། ད་དཀྱིལ་མའི་དབྱངས་ད་འདྲ་བོ་ནི་འདི། འདི། ད་འདི་ད་རང་བས་གི་ཨ། འདི་ཙི་ག་ཟེར་ང་ཚོ་ཨེ། ཕལ་ཆེར་དུ་མོ་ཟེར་ཨེ། ཨ། ཨོ། ཨོ། གྱོ། ཨ། ཨེ། ད་འུ་ཅི་སི་ཁྲོན་རྔ་བ་གི་ཀ་ཁ་ག་ང་ལོག་སྟངས་ད་འདི་ཁ་ལོག་ཁ་འདྲ་ཟེར་ཡ། ཀེ། ཁེ། ཀེ་ངེ། ཅི་ཀ་ཁ་ག་ང་འདི་ཁ་ལོག་ཀེ་ཁེ་ཀེ་ངེ། འདི་ཡང་འདི་ཆོ་སྒྲ་དང་ད་འདི་ར་ཨ་འདི་འདི་ཁ་བྲིས་འདི། འདི་ག་ཨ་འདི། ཨ་འདི་ཡིན་གྱི་ན་དཀྱིལ་མའི་དབྱངས། ད་ཨ་གི་དབྱངས་གསུམ་ངོ་སྤྲོད་ཐང་ད་གི་དབྱངས། ཨ། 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 འདི་ཆོ། དེ་ན་ད་བྲ་བོ་འདི་ལ་ཅི་ན་ད་མ་ར། བ་ར། ར། འདི། འདི་ཆི་ལོག་གོ་ན། ག་ཡ་ད་ཅི་ལོག་ཅི་སློབ་ཕྲུག་ཚ་ཚིག་འདི་ཅི་ལོག་ད། དང་བོ་ཆུང་གི་མེད་གི། ཨོ་ད་ཡོང་ལ་ཡོང་ལ། བ་ར་ཟེར་ར། ཨ་ཅེ་བ་ར་འདི། ཡི་གེ་འདི་བ་རེད། ད་འདི་ཨི་ར་ར། ད་འདི་ཆི་ལོག་རྒྱུ་རེད། ཨོ་ལ། མུན་པ་ར་བུ། མུན་པ་ར་བུ། ད་འབར་འབར་བུ། འབར་བུ། འབར་བུ། མྱུར་དུ་ལོག་འབར་བུ། འབར་བུ། ད་བ་ར་བཏགས་བྲ་བོ་ཟེར་གོ་ནོ་ད་འབར་བུ། ཐེ་ལོག་འདི། ཡང་རྒྱ་རོང་གི་བོད་སྐད་དུ་ཟེར། ད་འདི་ར་རྒྱ་རོང་གི་བོད་སྐད་ཟེར། རྒྱ་རོང་སྐད་ཆ་འདི་འུ་ཅོ་བོད་སྐད་ལ་བླངས་བཤད་གོ་གི། འདི་ངས་ན་ངས་ཅི་བཤད་དོ། རྒྱ་རོང་སྐད་ཆ་འདི་དེང་སང་བོད་སྐད་ཀྱི་ནང་བླངས་བཏང་ཟེར་གོ། བོད་སྐད་ཀྱི་ནང་ན་བླངས་བཏང་། བོད་སྐད་ནང་གི་བླངས་བཏང་ནས་ཁྱོད་རང་གང་ན་བཞག་བཏང་ཟེར་ན། ཆའང་ཡིག་ཏུ་ན་བཞག་དེ་འུ་ཅི་བཤད་བཏང་ར། 1986གི་ལོ། 1986གི་ལོ་ད་རྒྱ་རོང་སྐད་ཆ་ད་བོད་སྐད་ནང་གི་ད་བྲིས་ལས་ད་ཆར་སོང་། འདི་དཔེ་ཆ་འདི་འདི་གི་ད་རུང་ཅིག་བོད་སྐད་ཀྱི་ནང་ན་བཞག་ཡས་ཤིག་རྒྱ་རོང་སྐད་ཆ་འདི། འདི་ཡོང་ན་ཆི་ཟེར་ན་ཕ་ར་བཏགས་ཕྲ་ཞིང་ཕྲུ་ག་སོ་སོ་ཕྲུག་འདི་ཆི་ལོག་དང་འདི་ཆི་ར་མ་རེད་ར། མ་རེད། ད་འདི་ཕ་རེད། འོ་ད་ཤེས་གི། འདི་ར་རེད། འདི་ཨི་ར། འདི་ཀ་ར། ས། མྱུར་དུ་ལོག་ཨོ་ལ། མི་ཕུར་ཀི་སི་ར་ཟེར་ར། ཨོ་ལ། མི་ཕུར་ཀི་སི། མི་ཕུར་ཀི་སི། ད་མྱུར་དུ་ལོག་མི་ཕུར་ཀི་སི། མི་ཕུར་ཀི་སི། མི་ཕུར་ཀི་སི། ད་འདི་ཕྲུག་ཟེར། འུ་ཚོ་གོན་རྒྱུ་གི་ཕྲུག་འདི་ཆི་རེད་ན་ཁི་ཅི་ན་མི་ཕུར་ཀི་སི། མི་ཕུར་ཀི་སི། ད་དེ་ཡིན་ད་ན་དུ་སྔོན་འཇུག་ག་མ་ཟིག་དགོས་གི་ཡ། ཅི་བརྡ་རྙིང་ཐ་དད་འདི་ད་ཅི་ཡེ་ར་དང་ཡ་སྟོན་ཅི་ན། ཅི་ཕྲུག་ལ་གི་ཕྲུག་འདི་ཕ་ར་བཏགས་ཕྲ་འདི་བྲི་གོམ། འདི་བྲི་འདི་འབྲི་གོམ། ད་ཅི་ན་སྔོན་ཆད་ང་ཚོ་ན་མ་ཞིག་ཡོད་ནོ་མེད། ཡི་གེ་འདི་མོ་ཞིག་ཡོད་ནོ་མེད། ཡང་ན་ཕ་ར་བཏགས་ཕྲ་གི་ཞིང་གི་ཕྲུ་ག་སོ་ཕྲུག་ཡི་གེ་འདི་ཡིན་ནོ་མེད། དེ་ནས་ད་ཕ་ར་བཏགས་ཕྲ་ཞིང་གི་ཕྲུ་ག་སོ་ཕྲུག་ཅི་གོན་རྒྱུ་ཕྲུག་ལ་འདི། ཡི་གེ་འདི། ཅི་རྒྱ་རོང་སྐད་ཆ་ནང་ན་འདི་མ་ཡོད་གི་ནི་ཕ་ཡོད་གི་ར་གཞན་གཅིག་གི་འདི། འདི་རྒྱ་རོང་སྐད་ཆ་ནང་འདི་འདི། ད་འུ་ཅི་འུ་ཡ་ཐུ་ཐུན། ད་ཁ་ཅིག་གི་རྒྱ་རོང་སྐད་ཆ་འདི་དང་མ་གི་བརྡ་རྙིང་སྐད་ཆ་ཡིན་ཟེར་གོ་ནོ། དེ་ལྟ་བུར། དེ་གི་ད་འདིའི་ནང་ན་དོ་མང་ང་མང་ང་ཡོད་གི། ད་ཆེ་ཆུང་གསལ་བྱེད་ཀྱི་ཟེར་གོ་ནོ་རྒྱུ་མཚན་འདྲ་མོ་ཆི་ན་སྒྲ་ཚིག་འདིའི་ནང་གསལ་བྱེད་ཀྱི་ཡི་གེ་གསུམ་དང་བཞི་མཉམ་པའི་ཡོད་ནོ་འདི་ལྟ་བུ་ལ་མཉམ་འདུས་ཀྱི་གསལ་བྱེད་དུ་ཟེར་གོ། དེ་ནང་ད་ཅི་དུས་ཚོད་ཅི་གང་གི་དེ་རིང་ཡིན་གྱི་ན། ད་གསན་ཚན་འདི་ནས་འཇོག་ད་ནས་འུ་ཅི་ནང་གང་ང་མེད་ཆོག་ཐུག་རྒྱུ།